Attentiveness and awareness of their own thoughts. སོ་སོ་གི་བསམ་བློ་ཚོར་བ་ག་རེ་སྐྱེ་གི་འདུག Greater awareness of others and their mental. མི་གཞན་དག་གི་ཡང་ནི་ག་རེ་ཟེར་དགོས་རེད། བསམ་བློ་ག་རེ་འཁོར་གི་ཡོད་ས་རེད། And greater awareness of interdependence. ཨ་ནི་ད་ལྟ་འདི་སྤྱི་ཚོགས་ནང་ལ་ཡིན་ན་ཨ་ནི་གཞན་དག་གི་ད་mental life ཧ་གོ་ཡས་རེད་བ། འཛམ་བུ་གླིང་སྤྱི་ཡིན་ན་interdependence ཡིན་པ་འདིའི་སྐོར་ལ་གོ་རྟོགས་སད། As it relates to their སོ་སོ་གི་མི་ཚེ་ལ་ཡང་དེ་ཚོ་འབྲེལ་བ་ཡོད་ཙང་། And to broader systems within which they live. སོ་སོ་བསྡད་ས་གི་རྒྱ་ཆེ་བའི་འཛམ་བུ་གླིང་དུ་ཚང་མ་འབྲེལ་བ་ཡོད་ཙང་དེའི་སྐོར་ལ་གོ་རྟོགས་སད་ཅེས་བྱས། ད་གོ་རྟོགས་སད་ཟེར་བའི་རྗེས་ལ། ཨ་ནི་ད་ང་ཚོ་གཅིག་པ་གཅིག་རྐྱང་རེད་ཤག་རེད་བ། གཅིག་བྱེད་ལུགས་འདྲ་མི་འདྲ་སྤྱོད་ལུགས་འདྲ་མི་འདྲ་ག་རེ་བྱས་ན་མ་བྱས་ན་གཅིག་པ་གཅིག་རྐྱང་རེད་ཤག་དེ་ཧ་གོ་སོང་ན་ཨ་ནི་གཞི་ནས་སྙིང་རྗེ་བྱེད་ཀྱི་རེད། Students will cultivate skills of emotional hygiene. རེད་བ། ཕྱི་ལོགས་གཟུགས་པོ་དེ་ཞེ་པོ་བཀྲུ་དགོས་འདུག་ཨ། ང་ཚོ་བདུན་ཕྲག་གཅིག་ལ་ག་ཚོད་བཀྲུ་གི་ཡོད། རྟག་པར་བཀྲུ་གི་ཡོད་པས། ང་ད་ཁ་སང་རྡ་རམ་ས་ལ་ཟླ་བ་གཅིག་བཀྲུས་ཡོད་ས་མེད་པ། གནམ་གྲང་མོ་རེད་བ། ཟེར་ག་ཅེ། Students will cultivate skill. ད་འདི་ལབ་ཀྱི་མེད། ཡང་ངའི་རྩ་ལ་མ་ཡོང་ཡའི་ཉེན་ཁ་འདུག Students will cultivate skills of emotional hygiene ཟེར་དུས་ཕྱི་ལོགས་ཀྱི་ལུས་ཀྱི་གཙང་སྦྲ་འཕྲོད་བསྟེན་བྱས་པ་ནང་བཞིན་ནང་གི་སེམས་མྱོང་གི་ད་གཙང་སྦྲ་འཕྲོད་བསྟེན་བྱེད། And self care, empathy, and courageous compassion for others. རེད་བ། And abiding recognition of common humanity. ད་ཚོ་འགྲེལ་བཤད་རྒྱག་དགོས་མི་འདུག That values all people everywhere. མི་ཚང་མ་གཅིག་པ་གཅིག་རྐྱང་རེད་བསམ་པ་རེད། སྤྱོད་པ་ངན་པ་བྱེད་ཀྱི་ཡོད་ན་ཡག་པོ་བྱེད་ཀྱི་ཡོད་ན། དེ་ནས་ལས་ལ་དངོས་སུ་ཞུགས་པ་ཟེར་དུས་engagement. Students will develop increasingly sophisticated self-regulation skills, discerning behavior. སོ་སོ་གི་སྤྱོད་པ་ལ་ད་ཧ་གོ་བ་བྱེད། དོ་སྣང་བྱེད། ཤེས་པ་བྱེད། དེ་སྤྱོད་པ་འདི་that is beneficial to self and others. གཞན་དང་རང་ལ་ཕན་གྱི་རིགས་སྤྱོད་པ་འདི་ག་རེ་རེད་ཤག That which is not. མ་ཕན་པ་འདི་ག་རེ་རེད་ཤག The ability to relate productively, རེད་བ། And caringly with others, and the ability to engage effectively and confidently on larger community. It's a འདི་ནི་sentence གཅིག་ཆད་ཡོད་ས་རེད། ད་གང་ལྟར་དོན་དག་འདི་ཧ་གོ་སོང་ཨ། འོ་འདུག་ས་རེད། ད་འདི་ནས་མར་མགྱོགས་པོ་མགྱོགས་པོ་ཀློག་བཞག་ན་འགྲིག་གི་འདུག་ད་ཁྱེད་རང་ཚོ་ཧ་གོ་ཡའི་ཆེད་དུ་མགྱོགས་པོ་མགྱོགས་པོ་ཀློག་བཞག་གོ། ད་གིན་ཌོ་མེན་གསུམ་ཡོད་བ། ཁྱབ་ཁོངས་གསུམ་ཡོད་བ། ཁྱབ་ཁོངས་གསུམ་དེ་དང་པོ་དེ་སྒེར་གྱི་ཁྱབ་ཁོངས། Personal domain། དེའི་ནང་ལ་དང་པོ་attention and self awareness ཟེར་དུས། Attention ཟེར་དུས་ག་རེ་ཟེར་ན་attending to our body and sensations. སོ་སོ་གི་ལུས་ཀྱི་གནས་སྟངས་དེ་ཚོ་ཅིག་ན་གི་འདུག་ན་གི་མི་འདུག་བདེ་པོ་འདུག་བདེ་པོ་མི་འདུག་དེ་ཚོ་ཧ་གོ་བ་བྱས་ནས། བདེ་པོ་མེད་ན་ཨ་ནི་བདེ་པོ་ཡོང་བའི་ཆེད་དུ་སྨན་གསོ་རྒྱག་དགོས་ཡོད་ན་སྨན་གསོ་རྒྱབ། སྨན་བཅོས་བྱེད་དགོས་ན་སྨན་བཅོས་བྱེད། དེ་འདྲ་བྱེད་དགོས་རེད་ཟེར། ང་ཚོ་ནམ་རྒྱུན་དཔེ་དེ་ན་ཚ་སྡུག་ཅག་དེ་འདྲ་མ་བྱུང་ན་དོ་སྣང་བྱེད་དགོས་མ་རེད་བ། ཞེ་དྲག་རེད་བ། And sensations. ཚོར་བ་ག་རེ་སྐྱེས་མ་སྐྱེས། Notice and describe sensations in the body. ལུས་ཀྱི་ནང་ལོགས་ལ། Especially those related to stress and well-being. ལྷག་པར་དུ་ཁྱེད་རང་stress ཡོང་གི་འདུག་ན། Stress ཡོང་གི་འདུག་ན། སེམས་གནོན་འདྲ་བོ་དེ་འདྲའི་ལུས་ལ་stress དེ་འདྲ་ཡོང་གི་ཡོད་ན་ག་རེ་བྱེད་དགོས་རེད། ཨ། མཚམས་རེ་ལུས་རྩལ་རྩེས་ནས། དཔེར་ན་སློབ་སྦྱོང་འདྲ་ཅིག་ཁ་སང་གི་རོབ་ཞུས་ཟིན་པ། སློབ་སྦྱོང་འདྲ་ཅིག་བྱས་ཏེ་དེ་ཚོ་ཨ་ར་ཟེར་ཏེ་ལྗིད་ཁོག་འདྲ་བོ་དེ་འདྲའི་ན་ན་ནས་འགྲོ་ཤོག་གོ་རེད། ཕར་ཟེར་ནས་འཆམ་འཆམ་འགྲོ་འདི་སངས་འགྲོ། ལམ་སང་སངས་འགྲོ། ཡང་མིན་ན་stretching བྱས་ནས་exercise། འོ་འདི་ཡག་པོ་འདུག་བ། འོ་དེ་ནས་སོང་འགྲོ། འདི་དངོས་གནས་ཁྱེད་རང་ཚོ་ཕན་གྱི་རེད་ད་ཞེ་པོ་ཅིག Stretching བྱས་ནས། གང་ཟེར་ན་འདི་ཚོ་ན་ཡས་མང་པོ་ཅིག་གིས་འདི་རྩ་གི་ནང་ལ་རླུང་དང་འདི་ཚོ་ཁྲག་འདི་ཚོ་ཏག་ཏག་རྒྱུག་མ་ཐུབ་རེད་བ། བྱེད་དུས་ཁོ་པའི་ལུས་རྩལ་རྩེས་ནས་འདི་འདྲས་ཅིག་བྱས་ན་ལམ་སང་ཤང་འགྲོ་ཡས་དེ་འདྲས། བསྡད་སང་ལངས་ན་ཤང་འགྲོ་ཡས་དེ་འདྲས་ཡོད། བསྡད་ས་གཅིག་བསྡད་ས་གཅིག་ལ་རྒྱུན་རིང་པོ་མ་བསྡད་བྱས་ན་བྱུང་བྱུང་བྱུང་ན་ཡང་སེ་ལངས་དགོས་རེད། ཡང་སེ་ལངས་གོམ་པ་གཉིས་གསུམ་ཅིག་རྒྱབ། ཐག་རིང་པོ་འགྲོ་མ་ཐུབ་ན་ཡང་འདི་འདྲས་བྱས་ན་ཁྱེད་རང་བརྟག་དཔྱད་བྱེད་ཨ། བསྡད་སངས་འགྲོ་གི་རེད། བསྡད་སངས་འགྲོ་གི་རེད། འོ་འདི་ཁྱད་པར་ཡོད་རེད། Stress and well-being. སོ་སོའི་བདེ་ཐང་འདུག་མི་འདུག་རེད་བ། བདེ་ཐང་མེད་ན་ཁོ་མེད་ཐང་གི་ཅིག་དཔེར་ན་ཁ་ཤས་འདི་འདྲས་ལབ་གི་འདུག་དགོང་དག་ཉལ་ནས་ག་རེ་བྱས་ནས་ཉལ་སྟངས་མ་འགྲིག་ཡིན་ན་ག་མཇིང་པ་ཞེ་པོ་ན་གི་འདུག་ཟེར། དེ་ཚོ་བཅོས་ཡས་ཡོད་རེད། རེད་བ། སྔས་མགོ་བྱེད་སྟངས་མ་འགྲིག་དང་དེ་འགྲིག་གི་རེད། ཨུ་ཚུགས་བརྒྱབ་ནས་བདེ་པོ་མི་འདུག་ལབ་ན་ད་དུང་སྔས་མགོ་མཁྲེགས་པོ་ད་ག་རང་ཉར་ཏེ། དེ་འདྲ་བརྗེ་པོ་རྒྱག་དགོས་རེད། འདུག་ཚང་མ་འོ་འདུག་སེ་བྱེད་རེད། Attending to emotions and feelings. སོ་སོ་གི་སེམས་མྱོང་དང་ཚོར་བ་འདི་ཚོ་ལ་ད། Attend to and identify one's emotions in type and intensify as they are. ཉོན་མོངས་ག་རེ་ཡོད་པ་འདི་ཚོ་ད་བཟང་ཕྱོགས་ཡིན་ན་དགའ་བ་སྒོམ་ཡག་ཏུ་བཏང་། སྡུག་ཕྱོགས་དེ་འདྲ་ཡིན་ན་ཉོན་མོངས་འདི་ཚོ་ཉུང་རུ་བཏང་། Map of the mind. ཨ་ནི་བསམ་བློའི་འགྲོ་སྟངས། ད་ཁ་སང་ང་ཚོ་སེམས་བྱུང་51རེད་བ། དེ་ཚོ་སྐོར་ལ་ང་ཚོ་སློབ་སྦྱོང་བྱས་རེད་བ། ད་ག་ནང་བཞིན་གྱི་དེ་མིན་པའི་གི་ད་མང་པོ་ཡོད་རེད། Categorize emotions in relation to emotion models, including the continuum from beneficial. དེ་ཕན་ཐོགས་པའི་རིགས་དེ་ག་རེ་རེད། གནོད་པའི་རིགས་ག་རེ་རེད། གནོད་པའི་རིགས་དེ་སྤང་། ཕན་ཐོགས་པའི་རིགས་དེ་ཡར་ཉར་ཟེར་འདི་རེད། ད་self compassion. ད་སོ་སོ་བདག་པོ་རྒྱག་དགོས་རེད། Understanding emotions in context, recognize emotions as they arise. ཡར་སྐྱེ་དུས་ནས་ཧ་གོ་བ་བྱེད་དགོས། ད་ཨོ་ད་དེ་ག་འདྲ་བྱེད་དགོས་ཟེར་ན། ཁོང་ཁྲོ་ལངས་གྲབས་བྱེད་ཡོང་དུས་ན། ལམ་སང་དབུགས་གཅིག་བཏང་། དབུགས་རིང་པོ་གཅིག་གཉིས་ཀྱི་འཐེན། ཁོང་ཁྲོ་ལངས་གྲབས་བྱེད་དུས་ན་ག་རེ་བྱེད་དགོས་རེད། ཟེར་གྱི་དེ་ནས་ཁོང་ཁྲོ་ལངས་ས་གི་དམིགས་དེ་ལ་མ་བསྡད་བྱས་ནས་ཏོག་ཙམ་ལྷོད་ལྷོད་བྱས་ཀྱི་དབུགས་ཕར་ཚུར་གཉིས་གསུམ་ཅིག་བཏང་། ཨ་ནི་ཁོང་ཁྲོ་ལངས་དུས་ག་འདྲས་ལངས་ཀྱི་འདུག་སྟེ། ད་ད་ལྟ་ང་ཁོང་ཁྲོ་ལངས་ཡོང་དུས་ག་འདྲས་ལངས་ཀྱི་འདུག་སྟེ། ཁྱོད་རང་གི་ལྟ་མཁན་དེ་ཟུར་དུ་ཡོད་པ་བྱས། ཁོང་ཁྲོ་དེ་ཟུར་དུ་ཡོད་པ་འདྲ་བོ་བྱས་ནས་ག་འདྲས་ལངས་ཀྱི་འདུག་ལྟ། ད་ཁོ་རང་ཁོ་རང་ཞི་འགྲོ་གི་རེད། འཇམ་འགྲོ་གི་རེད། དཔེར་ན་གནམ་གྲུའི་ནང་འགྲོ་དུས། དཔེར་ན་གནམ་གྲུ་ཤུགས་ཆེན་པོ་དེ་བརྡབས་ནས་དངངས་སྐྲག་ལངས་ཀྱི་འདུག་བ། དངངས་སྐྲག་ལངས་དུས་ང་ཚོ་ག་རེ་བྱེད་ཀྱི་བ། མང་པོ་ཅིག་གིས་རྐུབ་བཀྱག་དེ་ལ་འཇུ་ག་བྱེད། ཧྲ་ཐག་ཐག་ང་ཡང་འཇུ་མྱོང་མང་པོ། ད་མི་འུ་ཐུག་དུས་གང་བྱེད་འདི་བྱེད། ད་ག་རེ་ཕན་གྱི་རེད། འདི་ཕན་ཡ་མི་འདུག་བ། རང་བཞིན་དེ་ལས་དབུགས་དེ་དབུགས་འབྱུང་རྔུབ་དེ་འདྲ་ལ་བྱེད་རེད་བ། བསམ་བློ་གཞན་དག་དེ་འདྲ་བཏང་། དབུགས་འབྱུང་རྔུབ་བྱེད་དུས་ཡང་བདེ་སང་བྱེད་འགྲོ་གི་འདུག་ད། ད་ག་ནང་བཞིན་ང་ཚོ་ང་རང་རང་གི་ཉམས་མྱོང་རེད། ཁྱོད་ཚོ་བརྟག་དཔྱད་བྱས་དང་། ད་ག་ནང་བཞིན་ང་ཚོ་མཚམས་མཚམས་ད་དེང་སང་མི་མང་ཆེ་བྲེལ་བ་རྐྱང་རྐྱང་རེད་བ། ཨ་ནི་ཁ་ལག་དེ་ཚོ་མང་ཆེ་དཔེར་ན་ཁ་ལག་ཟ་དུས་སྐབས་ལ་མགྱོགས་པོ་ཟ་བཞག་ནས། མགྱོགས་པོ་ཟ་དུས་ལམ་སང་ག་རེ་བྱེད་ཀྱི་འདུག་ཨིག་རྒྱག་གི་འདུག་བ། ཨིག་རྒྱབ་མྱོང་མཁན་མང་ཆེ། Oh my God. This is ཨིག་class ཟེར་གྱི་ཚིག་པ་ལ། ང་ཚོ་ཚང་མ་ཨིག་རྒྱབ་ཀྱི་འདུག་བ། ལྷག་པར་དུ་རྩམ་པ་རྩམ་གང་དེ་འདྲ་མགྱོགས་པོ་མགྱོགས་པོ་རྒྱབ་བཞག་ན། བྱས་ཙང་ཁ་ལག་ཟ་ཡས་སྦྱོར་བ། ཁ་ལག་ཟ་དུས་བྱུང་བྱུང་བྱུང་ན། འདི་རྒྱབ་ཡས་སྦྱོར་བ་20 རྩ་གྲངས་རྒྱབ་ཟེར་གོ་རེད། རྒྱབ་དགོས་རྒྱུ་མཚན་ག་རེ། དེ་ཁྱེད་རང་ཚོ་བརྟག་དཔྱད་བྱེད་ཨ། 20 རྩ་གྲངས་རྒྱབ་པ་ཡིན་ན་ཁ་ལག་གི་བྲོ་བ་འདི་ག་འདྲས་ཡོང་གི་རེད་ཟེར་ན། སོ་སོ་གི་ད་མཆིལ་མ་ཟེར་དུས་ང་ནམ་རྒྱུན་ཟོར་བ་རེད་ཀྱི་ཚིག་ཁ་ཤས་དུས་མཆིལ་མ་དང་ཁ་ལག་མཉམ་དུ་སྤྲད་སྤྲད་བཏང་ནས་མང་པོ་འདི་རྒྱབ་དུས་བྲོ་བ་གཞི་ནས་ཡོང་གི་ཡོད་རེད། འདི་བརྟག་དཔྱད་བྱས་དང་ཁྱོད་རང་ཚོ། ཌའི་ཇེ་ཤན་དངོས་གནས་ཁའི་ནང་ལ་ཡོང་གི་ཡོད་རེད་དེ། འོ་དེ་ལ་ཌའི་ཇེ་ཤན་བྱེད་མཁན་ཅིག་ཡོད་མ་རེད་ད། ཞེ་དྲག་ཞེ་དྲག་ཁའི་ནང་ལ་ཡག་པོ་དཔེར་ན་ད་འདི་ཨིན་ཇི་ཁོ་རང་གཏམ་དཔེ་བྱས་ཡོད་རེད། ག་རེ་ཟེར་བ་རེད། Swallow the solid བྲིས་གནང་དང་། Swallow the solid. Swallow the solid. Chew the liquid. Chew the liquid. Swallow the solid, chew the liquid. Swallow the solid ཟེར་དུས་དངོས་གནས་བཤད་ན་འདི་འགལ་ཟླ་རེད་འདུག་བ། མཁྲེགས་པོ་དེ་ཚོ་མིད་ཤོག་ཟེར་ལབ་རེད། མཁྲེགས་པོ་དེ་མིད་ན་ད་མིད་པ་འགག་ནས་ཤི་གི་རེད་བ། Chew the liquid ཟེར་དུས་ལི་ཀུའིཌ་ལ་ག་རེ་ཅིའུ་བྱེད་བསམ་གི་འདུག་བ། ཨོ་བྱས་ཙང་ཁོས་ག་རེ་ལབ་རེད་ཟེར་ན། Swallow the solid ཟེར་དུས་སོ་ལིཌ་དེ་ཚོ་དཔེ་དེ་ཕར་འདེད་བརྒྱབ་ནས་དཔེ་དེ་འདུར་འདུར་ཞིབ་པོ་བཟོས་ནས་མིད་ཐུབ་ཡས་དེ་འདྲས་བཟོས་ཟེར་ལབ་དགོས་རེད། Swallow the solid ཟེར་དུས། Chew the liquid ཟེར་དུས་ལི་ཀུའིཌ་ཁོ་རང་ངོས་ནས་ཅིའུ་བྱེད་གལ་ཡོད་མ་རེད་དེ། ཡིན་ན་དེ་དཔེ་དེ་ཁྱོད་རང་གི་ས་ལི་ཝ་དེ་མིག་སི་བྱས་ནས་འདུག་བྱས་ནས་ཨ་ལོག་བརྗེས་ནས་རེད་བ། ཆུ་རེད་བསམ་འདི་ཇ་རེད་བསམ་ནས་ལམ་སང་མིད་མ་བཞག་བྱས་ནས་འདི་བྱས་ཏེ་གཞི་ནས་བྲོ་བ་སླེབས་ཀྱི་རེད། ཌའི་ཇེ་ཤན་ཅིག་དེ་ནས་མར་བཏང་དུས་ཨ་ནི་འོག་ལ་ལས་ཀ་བྱེད་མཁན་ཁ་ཤས་ཡོད་རེད། ཁོ་ཚོ་གིས་ཨོ་ད་ཡ་སྒང་ནས་ལས་ཀ་དཔེ་ཡག་པོ་བྱས་ཤག་བཏང་ཤོག་བཏང་ཤོག་མ་ཟེར་ནས་ཨ་ནི་ཌའི་ཇེ་ཤན་དཀའ་ངལ་ཅི་ག་ཡོད་མ་རེད། ད་དེ་འདྲས་མ་བྱས་མགྱོགས་པོ་མར་བཏང་ཡོང་དུས་འོག་ནས་ག་རེ་ལབ་དགོས་རེད་ཟེར་ན། ལས་ཀ་ཁོ་རང་ཚོའི་གཙོ་བོ་ཁོ་ཚོ་རེད་བ། ཁོ་ཚོ་ཅི་ག་བྱས་མི་འདུག་བ་ཟེར་ནས། ཨ་ནི་གཡུག་ཤོག་ཟེར་མར་འབུད་རྒྱག་བཏང་རོགས། ཨ་ནི་ཌའི་ཇེ་ཤན་ཡོང་གི་ཡོད་མ་རེད། ཨ་ནི་གྲོད་ཁོག་ཀོན་སི་ཊི་པེ་ཤན་ན་ཡས་འདྲ་བོ་དང་ཨ་ནི་གྲོད་ཁོག་བཤལ་ཡོང་ཡས་འདྲ་བོ་དང་རེད་བ། གཅིག་བྱས་དེ་ཚོ་དངོས་གནས་ཡོང་གི་ཡོད་རེད། ད་དེ་ཁྱེད་རང་ཚོ་བརྟག་དཔྱད་བྱས་དང་། ད་ངེད་ཀྱི་ཉམས་མྱོང་ག་རེ་ཟེར་ན་འདུག་སེ་བྱས་ཡོང་དུས་ད་བྲོ་བ་ཁ་ཡས་དེ་གསལ་བོ་ཞེ་པོ་ཅིག་རེད། གསལ་བོ་ཞེ་པོ་ཅིག་རེད། ལྷག་པར་དུ། ཁ་ལག་མགྱོགས་པོ་ཟ་ནས་ཨིག་རྒྱག་ཡོད་ཅིག་འདུག་བ། ཁ་ལག་ཁྱེད་རང་ཚོ་གཅིག་ཟ་ནས་ཨིག་བརྒྱབ་སོང་ན་ག་འདྲས་བཀག་དགོས་རེད་དེ། བསམ་བློ་གཞན་པ་དང་ང་ཚོ་བོད་པ་ཡིན་ན་ལམ་སང་། ཁྱོད་ངས་ཐེངས་གཅིག་ཁབ་ཅིག་གཡར་སོང་ག་ཞེས་ལབ་དགོས། དེ་འདྲས་ལབ་གི་འདུག་བ། དེ་འདྲས་ལབ་གི་འདུག་བ། ད་ངའི་གི་ཉམས་མྱོང་དེ་འདྲས་མ་རེད། ངའི་གི་ཉམས་མྱོང་ཁ་ལག་དེ་འདི་བྱས་ཡོང་དུས་དུས་ཚོད་ཀྱི་ཕན་གི་ཡོད་ཀྱི་རེད། ངའི་གི་ཉམས་མྱོང་ག་རེ་ཟེར་ན། ལམ་སང་མཚམས་བཞག་གོ་ང་ཁ་ལག་མཚམས་བཞག་དབུགས་ཁ་ཤས་རིང་པོ་བཏང་རེད་བ། རྦད་དེ་ཁོ་རང་འཇམ་འགྲོ་གི་འདུག་གཞན་དེ་ང་ཚོ་སྣང་ཆུང་བཏང་ཡ་ཡོད་མ་རེད་ཟེར་དུས་ཨིག་རྒྱབ་ཡས་དེ་ངས་ཉི་མ་གཅིག་ཨེམ་ཆི་རྟ་མགྲིན་ལ་དེ་ག་སྐད་ཆ་དྲིས། ཨིག་རྒྱབ་ཡས་དེ་དེ་རྩམ་པ་མགྱོགས་པོ་ཟ་དེ་འདྲ་བྱེད་དུས་ཨིག་རྒྱབ་གི་འདུག་དེ་ག་ཨོ་དགེ་བཤེས་ལགས་གཟབ་གཟབ་བྱས་མ་གཏོགས་ཨིག་ཁ་ཤས་ཀྱིས་སྲོག་འཕྲོག་གི་རེད་ད་ཟེར་གི་འདུག་ད་དུང་ཨུ་ཚུགས་རྒྱབ་མགྱོགས་པོ་ཟ་ན་ཨིག་ཤུགས་ཆེན་པོ་རྒྱབ་ན། དཀོན་མཆོག་དེ་ཟེར་གི་འདུག་ད་འོ་དེ་ཚོ་ང་ཚོ་དོ་སྣང་བྱས། དེ་ཚོ་ང་ཚོ་ཐབས་ཤེས་འདུག་རེད་བ། འོ་དེ་བྱས། འོ་དེ་ད་དཔེ་མཚོན་རེ་ཅིག་ཞུས་ན། འོ་འདུག་སེ་རེད། ད་དེ་ནས་སེལཕ་ཀམ་པེ་ཤན་དེ་འགྲིག་སོང་ཨ། རི་ཀོག་ནའིཛ་ཨི་མོ་ཤན་དེ་རང་འདི་བྱས། Self acceptance, accept oneself and one's emotions by understanding their context, allowing for a relaxation of self judgment ཟེར་དུས། ད་སོ་སོ་འདུག་སེ་བརྟག་དཔྱད་བྱས་ཡོང་དུས་ཉོན་མོངས་འདྲ་དེ་འདྲས་སྐྱེས་སོང་ན་ད་ང་ད་དཔེ་དེ་སྡུག་ཅག་ཞེ་པོ་རེད་ཤག་ང་ད་རེ་བ་མི་འདུག་ཟེར་དེ་བསམ་བློ་བཏང་ཡ་ཡོད་མ་རེད། སོ་སོ་ཨེག་སེབ་བྱས་ཟེར་གོ་རེད། ཉོན་མོངས་སུ་ལ་ཡིན་ན་སྐྱེ་གི་ཡོད་རེད། ཁོང་ཁྲོ་སུ་ལ་ཡིན་ན་དེ་རྒྱུ་མཚན་བྱས་ནས་ང་ད་ཆོ་མི་འདུག་ཟེར་ཡ་རེད་བ། དེ་འདྲས་མ་བྱས་བྱས་ནས་ད་དངོས་ཡོད་གནས་སྟངས་འདི་རེད་ཤག་ཡིན་ན་ཡང་ཁོ་དེ་དཔེ་དེ་བརྗེ་པོ་རྒྱག་ཡས་ཡོད་རེད། འགྱུར་བ་བཏང་ཡས་ཡོད་རེད་བསམ་ནས་འདུག་བྱེད་དགོས་རེད། སོ་སོ་སོ་ངོས་འཛིན་བྱེད་དགོས་རེད། སོ་སོ་སོ་ཨེག་སེབ་མ་བྱས་ན་མི་གཞན་དག་གིས་ཨེག་སེབ་བྱེད་རོགས་ཟེར་ན་སུས་བྱེད་ཀྱི་རེད། རེད་བ། བྱས་ བྱས་ཙང་ངས་ནམ་རྒྱུན་ད་ཁྱེད་རང་ཚོ་ངས་འདི་ཊོག་འདི་འདྲ་ཉན་མྱོང་གི་ཡོད་ན་གོ་ཡོད་རེད། ངས་ནམ་རྒྱུན་ང་ཚོ་མཉམ་དུ་ཐུག་ཁ་བྲལ་བའི་སྐབས་ལ། Bye bye, take care ཟེར་གི་འདུག་བ། Bye, I will take care སུས་གང་ཟེར་གི་མི་འདུག་བ། འོ་དེ་ཟེར་དུས་མཐའ་མ་དེ་ལ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་བདག་ཉིད་བདག་གི་མགོན་ཡིན་ཟེར་ད་ག་རང་རེད། གོ་བདེ་བོ་བཤད་ན། Bye, take care ཟེར་གི་འདུག་བ། འོ་མཐའ་མ་དེ་སོ་སོ་ཚོ་བརྟག་དཔྱད་བདག་པོ་རྒྱག་དགོས་རེད་བ། བྱེད་དུས་སོ་སོ་བདག་པོ་རྒྱག་པ་ལ་སོ་སོ་ཚོ་ལ་མཐོང་དང་སོ་སོ་ཚོ་གལ་ཆེན་པོ་ཡིན་པ་དང་དེ་མེད་ན། ང་ད་ག་རེ་བྱས་ན་བྱས་ཟེར་གལ་མི་འདུག་ཟེར་དེ་འདྲའི་གཡུག་བཞག་ན། རེད་བ། ཡ་མེད་ཡིན་ཟེར་གི་འདུག་བ། ཁ་ཤས་ཀྱིས་ཞི་བ་ཡིན་མདོག་མདོག་བྱས་ནས། ནི་ཡ་མེད་ཡ་མེད་ཡོང་ངེས་ཡོད་མ་རེད། ན་དུས་ཡ་མེད་ག་བ་བྱས་ཡོད་རེད། འོ་འདུག་སེ་རེད། Relaxation of self judgment ཟེར་དུས་སོ་སོ་ཡག་པོ་རེད་སྡུག་ཅག་རེད་ཟེར་ནས་དེ་ད་རེ་བ་མི་འདུག་ཟེར་དེ་འདྲས་མ་ལབ་བྱས་ནས་རེ་བ་མེད་པ་ཅི་ག་ཡོད་མ་རེད། རེད་བ། དེ་བྱེད་དུས་ག་རེ་ཡོད་པ་དེ་ངོས་འཛིན་ཨེ་ནས་ཡར་རྒྱས་བཏང་ཡ་བསམ་བློ་བཏང་དགོས་རེད། Self regulation ད་གལ་ཆེ་ཤོས་དེ། དཔེར་ན་ཁོང་ཁྲོ་རེ་ཅིག་ཡར་ཟ་ཡོང་གི་འདུག་ན། ད་སོ་སོ་སྐྱོན་སྡུག་ཅག་རེ་བྱུང་ན་ཨ་ནི། འདི་སྐྱོན་འདི་སྟོན་ཆོག་མ་རེད་བསམ་ནས་མར་རི་པི་རེ་སི་བྱས་ནས་མནན་བསྡད་ནས། མེད་མདོག་མདོག་བྱས་ཏེ་འདི་བྱེད་རྒྱུ་ཡོད་མ་རེད། Self regulation ཟེར་དུས་ད་སྟངས་འཛིན་བྱེད། Balancing the body, regulate the body and nervous system, especially when activated states or lacking energy to optimize well-being. ད་གཟུགས་པོ་རེ་ཅིག་ཡིན་ན། དབུགས་འབྱུང་རྔུབ་དང་དེ་འདྲའི་སྒང་ནས་རེད་བ། རྩ་རླུང་དང་དེ་ཚོ་གི་ཐོག་ནས་ད། དབུགས་འབྱུང་རྔུབ་དེ་འདྲའི་ཐོག་ནས་ནི་རྩ་རླུང་ཞི་འཇགས་བཟོ་ཡས་དང་དེ་འདྲས་བྱས་ནས། ལྷག་པར་དུ་ཁོ་དཔེ་དེ་ཞེ་པོ་ཅིག་འཁྲུག་ཡོང་གི་ཡོད་ན་དེ་འདྲའི་སྐབས་ལ་མར་ལྷིང་འཇགས་བྱས་ཏེ་སྒོམ་རྒྱག་ཡས་བཟོ་འདྲ་བོ་དང་ད་ག་རེ་ཡིན་ན་དེ་འདྲའི་ཐབས་ཤེས་བྱས་ནས་རེད་བ། ཡང་མིན་ན་ཨེ་ནར་ཇི་མེད་ན་ཨེ་ནར་ཇི་ཡོང་བའི་ཆེད་དུ་ཁ་ལག་དེ་ཚོ་ཏག་ཏག་ཟ་ཡས་འདྲ་བོ་དང་། ལུས་རྩལ་རྩེ་ཡས་འདྲ་བོ་དང་རེད་བ། ད་ཁ་ཤས་དེ་འདྲས་འདུག་བ། ང་ཚོ་ན་ཚ་མང་ཆེ་ག་འདྲས་ཡོང་གི་ཡོད་རེད། ཟས་དྲགས་ནས་ན་གི་ཡོད་རེད། ཉུང་དྲགས་ནས་ན་གི་ཡོད་མ་རེད་ད། ད་ཉུང་དྲགས་ནས་དཀའ་ངལ་ཡོད་རེད་དེ། དཔེ་དེ་ཞེ་དྲག་ཉུང་དྲགས་ན་དཀའ་ངལ་ཡོད་རེད་དེ། ཏོག་ཙམ་ཅིག་ཉུང་ཙམ་ཅིག་ཟས། ཟས་པ་དེ་ཡག་པོ་ཅིག་འཇུ་བ་ཅིག་ཟ། ད་ང་ཚོས་ད་ལྟ་གོམས་གཤིས་མང་ཆེ་བ་ལ་ག་རེ་ཟེར་ན། དཔེར་ན་ཉིན་གུང་ཁ་ལག་རེ་ཅིག་བཏང་བ་ཡིན་ན། ཉིན་གུང་ཁ་ལག་ཟེར་དུས་ད་ཡང་འབྲས་ཁོ་ར་ཏག་ཏག་ཡིན་ན་ཨ་ཊ་ཡིན་ན་ཨ་ཊ་ཏག་ཏག་ད་ང་ཚོ་ལུགས་སྲོལ་ཁོ་རང་ད་ག་རང་རེད་བ། འགྲོ་སྟངས་ཁོ་རང་འདི་འདྲས་རེད་འདུག་བ། ད་དེ་ཚོ་ང་ཚོ་འགྱུར་བ་གཏང་དགོས་བསམ་ན་གཏང་ཐུབ་ཀྱི་མི་འདུག་ལས་སླ་བོ། ཤེས་དངོས་གནས་བྱས་ན་དེ་ཚོ་འགྱུར་བ་ཅིག་བཏང་ནས་ཁ་ལག་ཟེར་དུས་དེ་ན་སྣ་འཛོམས་ཡོད་དེ་གི། ཚལ་དང་ག་རེ་ན་རིགས་འདྲ་མི་འདྲ་ཚང་མ་ཡོད་དེ་གི་ནུ་ཊི་རི་ཤན་དགོས་རེད་བ། ང་ཚོ་ཕ་ཡུལ་ལ་ཡིན་ན་གཏམ་དཔེ་གཅིག་ཡོད་རེད། འབྲས་སྒོ་རྒྱབ་བག་པའི་ལ་རྒྱབ་ཟེར་གི་རེད། གཏམ་དཔེ་ཁོ་རང་རེད། འབྲས་ཟེར་མཁན་དེ་ག་ཚད་ཟ་བ་ཡིན་ན་སྒོ་རྒྱབ་སོང་ན་གྲོད་ཁོག་ལྟོགས་ཡོང་གི་རེད་ཟེར། ཁོ་ཀར་བོ་ཧའི་ཌི་རེ་ཊི་རེད་བ། གང་ཡང་ཡོད་མ་རེད། ད་ཨ་ཊ་དེ་ཚོ་ཡིན་ན་ཏོག་ཙམ་རྒྱུན་རིང་ལ་གཅིག་རྒྱབ་ཐུབ་ཀྱི་ཡོད་ཟེར་བ་རེད། ད་དེ་བདེན་པ་ཡིན་མིན་གང་ལྟར་ངས་གཙོ་བོ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། འདི་ང་ཚོ་ག་ལེ་ག་ལེ་གཞུང་དང་དེ་ཚོ་གི་བརྗེ་པོ་རྒྱག་མ་ཐུབ་ན་སོ་སོ་གི་ཟ་དུས་ཏོག་ཙམ་ཅིག་དབྱེ་བ་ཕྱེ་ནས་རེད་བ། ད་དཔེར་ན་འབྲས་བཟོ་འདྲ་བ་ཡིན་ན་དེའི་ནང་ལ་ཤུ་གར་ཞེ་པོ་ཡོད་རེད། འབྲས་ནང་ལ། ཨེ་ནི་རྒྱགས་པ་ཆགས་ཡས་དེ་ཞེ་པོ་ཡོད་རེད་ད། ཡག་པོ་ཡོད་མ་རེད། དེ་ཚོ་དྲང་པོ་བཤད་ད་ང་ཚོ་མང་ཤོས་དེ་རེད། ང་ཨ་མེ་རི་ཀ་ལ་ཐེངས་དང་པོ་འགྲོ་དུས་རེད་བ། ད་ཁོ་ཚོ་གི་ན་ཚལ་དང་འདྲ་མི་འདྲ་འབྲས་ཡིན་ན་འབྲས་རྐྱང་རྐྱང་དེ་འདྲ་ཡོད་མ་རེད། ཚལ་དང་འདྲ་མི་འདྲ་ཡོད་དུས་གྲོད་ཁོག་རྒྱགས་རྒྱགས་ཟས་ཟ་ན་ད་དུང་ཁ་ལག་ཟས་མེད་བསམ་གི་འདུག་ཁ་སང་ང་རང་ཚོ་ལུང་པ་ནང་ལ་ཁ་ལག་དངོས་གནས་ཟེར་དུས་འབྲས་ཡིན་ན་འབྲས་ཆ་ཚང་ཅིག་རེད་བ། མོག་མོག་ཡིན་ན་མོག་མོག་རྐྱང་རྐྱང་ཐལ་བ་ཅིག་དེ་འདྲ་ཡོད་དུས་ད་འདྲ་མི་འདྲ་ཟེར་དུས་ཁ་ལག་དངོས་གཞི་ཟས་མེད་བསམ་གི་འདུག་བ། ཡིན་ན་ད་དེང་སང་བརྟག་དཔྱད་བྱས་ཏེ་ནུ་ཊི་རི་ཤན་གྱི་ཝེ་ལུ་དེ་ལྟ་ཡོང་དུས། དཔེ་ཁ་ལག་དཔེ་རྒྱགས་རྒྱགས་ཟ་དགོས་ཀྱི་མི་འདུག་བ། རྒྱགས་རྒྱགས་ཟ་ན་གཉིད་ཁུག་ཡོང་གི་རེད། མ་བདེ་བ་ཆགས་ཡོང་གི་རེད། རེད་བ། ད་དེ་ནུ་ཊི་རི་ཤན་གྱི་ཡོད་ཅོག་ཅིག་ཟ་བ་ཡིན་ན། ཁོ་དཔེ་དེ་ཁང་དེ་ངས་འདི་འདྲས་མེད་པ་བྱས། ཨ་ནི་ཁོ་ནུ་ཊི་རི་ཤན་གྱི་དེ་འདང་དེ་དུས་ཨ་ནི་ཐང་མ་ཆད་ཚང་མ་ཡོང་གི་ཡོད་རེད་དེ། ཤིང་ཏོག་དང་སྔོ་ཚལ་དེ་ཚོ་མང་ཙམ་ཟ་ཐུབ་ན། ཨ་ནི་ཤ་དེ་ཚོ་ད་ལོ་ཆུང་ཆུང་ཡིན་ན་ཏོག་ཙམ་དགོས་ཀྱི་ཡོད་རེད་དེ། ལོ་ཡར་ཡར་སླེབས་ཡོང་དུས་ཤ་དེ་ཚོ་ད་ན་ཚ་ད་དེང་སང་ད་ཀོ་རོ་ན་བྷ་ར་སི་གི་བསྟན་གྱི་འདུག་བ། ཟ་དྲགས་ན། བྱས་ཙང་ང་རང་ཚོ་གིས་ད་གཟབ་གཟབ་བྱས་ནས་རེད་བ། དེ་ཚོ་རིགས་དེ་དོ་སྣང་བྱེད་ཅིག་ཆགས་འདུག་བ། འོ་བྱེད་དུས་འདི་རེད་ད། འོ་འདུག་སེ་བྱས། ད་དེ་ནས་ cognitive and impulse control ཟེར་དུས་ད་བསམ་བློའི་ཐོག་ནས་ཤེས་ནས། Sustain attention on an object. ཡུལ་གཅིག་ལ་དམིགས་ནས་ཨ་ནི་ད་ག་རང་རྒྱུན་རིང་པོ་བསམ་བློ་བསྡད་ཐུབ་ཡས་རེད་བ། དེ་གོམས་སོང་ན་ཨ་ནི་ག་རེ་ཐོག་ལ་བཞག་ནས་བཞག་ཐུབ་ཀྱི་རེད་བ། Object task ལས་འགན་གཅིག་ཡིན་ན་ལས་འགན་ཁོ་རང་སྒང་ལ་བསམ་བློ་བཏང་ནས། ལས་འགན་གཅིག་སྒང་བསམ་བློ་བྱེད་ཀྱི་བྱེད་ཀྱི་ཡང་མ་བྱས་བྱས་གཞན་དག་འགྲོ་བཞག་ནས་ལས་ཀ་གཅིག་ག་ཚར་གྱི་མི་འདུག་བ། སྤྲེའུ་ནང་བཞིན་ག་བ་ཡིན་གྱི་མཆོང་ཕྱིན། ལས་ཀ་དངོས་གནས་ཡོང་གི་མི་འདུག་ཡང་ན་ experience ཉམས་མྱོང་རང་ཡིན་ག་རེ་ཡིན་ན་འདི་ཐོག་ལ་དེ་རིག་པ་བསྒྲིམས་ནས་ avoiding distraction ཟེར་ནས་རྣམ་གཡེང་མ་བྱས་ནས་བྱས་པ་ཡིན་ན་ལས་ཀ་དཔེ་ཡག་པོ་ཚར་འགྲོ་གི་རེད། གཅིག་གི་སྒང་ལ་ཕོ་ཀ་སི་བྱས་ཁོ་ཚར་བ་བྱས། ཚར་སོང་ན་ཨ་ནི་དངོས་གནས་ད་མེ་སོ་དེ་གཞས་འཁྲབ་ན་འཁྲབ་ཡས་ཡོད་རེད་ད། ད་ཚར་ཚར་ད་ལྷོད་ལྷོད་ཡིན་ཟེར་ཅིག་རེད་བ། དཔེར་ན་ང་རང་རང་གི་ཆ་བཞག་པ་ན་ང་ཚོ་འདི་ཊོག་འདུག་སེ་སྤྲད་ག་ཡོང་དུས་ཅིག་བཤད་ག་བྱེད་ར་མ་གཏོགས་བཤད་ལས་སླ་བོ་མི་འདུག་ད་གྲ་སྒྲིག་བྱེད་དགོས་འདུག་གྲ་སྒྲིག་བྱེད། གྲ་སྒྲིག་ཏག་ཏག་ང་རང་བྱེད་ཐུབ་མ་འགྲོ་དུས་ང་དཔེ་སྐྱིད་པོ་འདུག་ད་དེ་རིང་གྲ་སྒྲིག་བྱས་ཡག་པོ་བཤད་ཐུབ་སོང་ས་ནས་ལྷོད་ལྷོད་བྱས་ཚར་དུས་ཚར་རེད་བ། ད་དེ་མེད་པ་ཅིག་ཡོང་ཁ་ཅིག་ཁྱེད་རང་ཚོ་ལ་མདུན་སླེབས་ས་ད་དཀའ་ལས་ཁག་པོ་འདུག་ད་དྲི་བ་བཏང་ཡོང་གི་རེད། རེད་བ། བསམ་བློ་འདི་མི་ཁྱེད་རང་ཚོ་དུས་ཚོད་འཕྲོ་བརླག་བཏང་གི་ཡོད་རེད། ད་ཡག་པོ་མ་བྱས་ན་འདི་བསམ་བློ་བཏང་ཡོང་དུས་ཁོ་རེད་བ། མཚམས་མཚམས་འདི་བྲེལ་བ་བྱས་ནས་གྲ་སྒྲིག་བྱེད་མ་ཐུབ་འགྲོ་དུས་དེ་རང་ལ་དཀའ་ངལ་གཞན་ལ་དཀའ་ངལ་འདུག་བ། དེ་གཅིག་ཡིན་གཅིག་མིན་གཅིག་ཕོ་ཀ་སི་བྱས་ནས་མཇུག་མ་ག་རེ་ལས་ཀ་ག་རེ་བྱས་ན་དང་པོ་གྲ་སྒྲིག་བྱས་རེད་བ། ཏག་ཏག་བྱས་ནས་དཀའ་ངལ་ཆེ་གི་ཡོད་མ་རེད། འོ་འདུག་སེ་བྱས། འདི་ཟེར་དགོས་རེད་ད། Navigating emotion ད་གཅིག་པ་རེད། འདི་ཚོ་འདྲ་བོ་འདྲ་བོ་ད་སོ་སོའི་རྒྱུད་ཀྱི་ད་མྱོང་ཚོར་འདི་ཚོ་བརྟག་དཔྱད་བྱེད་ཟེར་རེད་བ། ད་social domain སྤྱི་ཚོགས་ནང་ལ་interpersonal ད་འདི་ཚོ་རེ་རེ་བཞིན་དུ་ངས་ཀློག་དགོས་ས་མི་འདུག་འདི་གཡུག་ཞོག་རེད་བ། འདི་ཚོ་ཆ་ཚང་ཁྱེད་རང་ཚོ་ཀློག་ཡས་ཡོད་ཙང་འདི་ནས་མ་ཆ་ཚང་སྒྲོམ་འདི་ངས་ལབ་ཚར་ཡིན་ཙང་ད་ཁྱེད་རང་ཚོ་དཀའ་ངལ་གང་ཡང་ཡོད་མ་རེད། ད་འདི་ན་འཛིན་གྲྭའི་ནང་ལ་ག་རེ་བསླབ་དགོས་རེད་ཟེར་ཏེ་ཚིག་གཉིས་གསུམ་གྱིས་ཞུས་ཡོད་པ་ཡིན་ན། འཛིན་གྲྭའི་ནང་ལ་བསླབ་སྟངས་དེ་ག་འདྲས་བསླབ་དགོས་རེད་ཟེར་ན་དཔེར་ན། བརྗོད་གཞི་གཅིག་འདི་འདྲས་ཡོད་རེད། Investigating risky emotions ཟེར་ཅིག Investigating risky emotions ཟེར་དུས་སོ་སོའི་མྱོང་ཚོར་ནང་ལ་མྱོང་ཚོར་འདྲ་མི་འདྲ་ཡོད་རེད་བ། ད་མྱོང་ཚོར་ཁ་ཤས་ཅིག་དངོས་གནས་ཉེན་ཁ་ཆེན་པོ་ཡོད་དེ་ངས། དཔེར་ན་ཉོན་མོངས་ཀྱི་རིགས་ཀྱི་འདོད་ཆགས་དང་ཞེ་སྡང་དང་དེ་འདྲས་ཀྱི་ད་རི་སི་ཀི་ཡོད་རེད་བ། འོ་དེ་ཚོའི་རིགས་དེ་ད་ཁྱེད་རང་ཚོས་བསླབ་དགོས་རེད། ད་འཛིན་གྲྭ་ནང་བསླབ་དུས་དཔེར་ན་ད་འཛིན་གྲྭ་ནང་བསླབ་སྟངས་ངས་གཅིག་གཉིས་ཀྱིས་བསླབ་ཨ་ནི་ཁྱེད་རང་ཚོ་ཡོང་བསླབ་ཐུབ་ཀྱི་རེད། གཅིག་ག་འདྲ་བྱེད་དགོས་རེད་ཟེར་ན་འཛིན་གྲྭ་ནང་ཡར་ཡོང་དུས་ག་རེ་བྱེད་ན་རེད་བ། ཀི་ལཱ་སི་རུམ་གྱི་ད་འཛིན་གྲྭ་འཛིན་ཁང་གི་ཀི་ལཱ་སི་རུམ་གྱི་བྱེད་སྒོ་བྱེད་པ་རེད། འཛིན་ཁང་བྱེད་སྒོ་དང་པོ་ཁོ་རང་ཡང་འཛིན་གྲྭ་སླེབས་སོང་ན་ནག་པང་གཅིག་སྒང་ལ་སྤུ་གུ་ཚོ་ལ་བྲིས་བཅུག་གི་རེད། འོ་ད་ང་ཚོ་འཛིན་གྲྭ་འདི་ག་འདྲས་ཅིག་དགོས་ཀྱི་འདུག་ཟོར་བོ་ཅིག་དགོས་ཀྱི་འདུག་གཙང་མ་ཅིག་དགོས་ཀྱི་འདུག་ཨེ་ནི་གཙང་མ་དགོས་ཀྱི་འདུག་གཙང་མ་དགོས་ཀྱི་འདུག་ཚང་མ་གཙང་མ་དགོས་ཀྱི་འདུག་ཟེར། ཨོ་ཁེ་ད་འཛིན་གྲྭ་གཙང་མ་བཟོས་ཡིན་ད་གཙང་མ། Clean classroom རེད་བ། ད་འཛིན་གྲྭ་ནི་འདི་ནང་ལ་རྒྱག་རེས་བརྒྱབ་ན་ཡག་ག་འདུག་འཆམ་མཐུན་བྱས་ན་ཡག་ག་འདུག་ག་རེ་འཆམ་མཐུན་ཡིན་པས་རྒྱག་རེས། འཆམ་མཐུན་འཆམ་མཐུན་འཆམ་མཐུན་ཟེར་ག་ཅེར་ཚང་མ་ཟེར་གི་རེད་བ། རྒྱག་རེས་རྒྱབ་ཟེར་གི་མ་རེད་བ། ཡ་འཆམ་མཐུན། ཨོ་དེ་འདྲས་བྱས་ནས་ད་འཛིན་གྲྭ་ནང་ལ་དགོས་ཡས་ཆ་ཚང་ཅིག་ཨ་ནི་མ་ཤེས་མཁན་དེ་ལ་གཞན་གྱིས་རོགས་པ་བྱས་ན་ཡག་ས་རེད། མ་བྱས་ན་ཡག་ས་རེད། བྱས་ན་ཡག་ས་རེད། དེ་ཚང་མ་བྲིས། དེ་ལ་classroom agreement ཟེར་གི་རེད། དཔེ་སྙིང་རྗེ་འདུག་བ་དེ་ཚོ། ད་classroom agreement བྱེད་དུས་ང་ཚོ་གི་འཛིན་སྐྱོང་སྒང་ནས་མར་བཀའ་བཏང་ནས་བྱེད་ཤོག་ལབ་རྒྱུ་མ་རེད། སྤུ་གུ་ཁོ་རང་ཚོ་གི་ངོས་ནས་ད་ཚང་མས་ཀྱི་ཐུན་མོང་དུ་ཁས་ལེན་བྱས་བཞག་དུས་མཇུག་མ་སྤུ་གུ་གཅིག་གིས་དེ་དང་འགལ་བའི་སྤྱོད་པ་ཅིག་བྱས་སོང་ན། ཨོ་ད་ཁྱེད་རང་འདི་classroom agreement ཁྱེད་རང་ཡོད་བ་འདི་ནང་ལ། འདི་ཁྱེད་རང་འགྲིག་མ་སོང་ད་ཟེར་ལབ་དུས་ནི་ཁོ་གིས་ཁོ་རང་ཁས་ལེན་བྱས་ཚར་བ་དང་པོ་དགོངས་དག་དགོངས་དག་ཟེར་ལབ་ཀྱི་རེད། དེ་ལས་སླ་པོ་ཆགས་འདུག་བ། ཨོ་དེ་འདྲས་བྱེད་ཡས་ཅིག་ཐབས་ལམ་ཅིག་ཡོད་རེད། དཔེ་སྙིང་རྗེ་བོ་འདུག་བ་དེ་ཚོ། ད་གཉིས་པ་དེ་ང་དཔེ་མཚོན་ཞུས་ཞུས་བྱས་ན་མ་གཏོགས་བྱས་མི་འདུག་བ། ད་དུས་ཚོད་མི་འདུག་ད་ལྟ་རེད་12ལ། 12ཕྱེད་ཀ་བར་དུ་རེད་བ། དུས་ཚོད་ཏོག་ཙམ་འདུག་ཞེ་དྲག་རང་དུ་མི་འདུག་སྐར་མ་15ཙམ་ཞིག་འདུག་བ། རེད་བ། ག་རེ་བྱས། ཨེག་སར་སའིཛ། ཨོ་འདུག་སེ་རེད། ད་ད་ལྟ་གཉིས་པ་དེ་ངས་ལབ་ཡོད་དེ་རི་སི་ཀི་ཨི་མོ་ཤན་ཅིག་ལྟ་དགོས་ཡོད་ན། ད་སོ་སོ་ལ་ཉེན་ཚབས་ཆེ་བའི་གི་མྱོང་ཚོར་འདི་ཚོ་ངོས་ཟིན་པ་བྱེད་དུས་ད་འདི་འདྲས་བྱེད་དགོས་རེད། ད་དཔེར་ན་ད་ལྟ་ནེ་གེ་ཊིབ་ཨི་མོ་ཤན་ཅིག་ཡོད་རེད་བ། ང་ཚོ་དཔེར་ན་སེམས་བྱུང་51ང་ཚོ་བསླབ་ཡའི་ནང་ལོགས་ལ། ག་རེ་ཟེར། རྩ་ཉོན་དྲུག་དང་ཉེ་ཉོན་20ཡོད་བ། དེ་འདྲའི་བཟོ་འདྲ་ད་དེ་མིན་པའི་གི་ཕི་ཡར་ཟེར་རེད་བ། ད་ནུབ་ཕྱོགས་པ་ཡིན་ན་ཡང་ཁོ་རང་ཚོ་ཨི་མོ་ཤན་གྲངས་ཀ་རྒྱབ་སྟངས་མང་པོ་ཡོད་རེད། ད་འདི་ཚོ་སློབ་སྦྱོང་སྦྱང་འདི་ཚོ་ཐོ་གཅིག་བཟོས། ཐོ་གཅིག་བཟོས། འདི་ཚོ་ཚང་མ་ཐོ་གཅིག་བཟོས། སེམས་བྱུང་རྩ་ཉོན་དྲུག་དང་ཉེ་ཉོན་20ཁྱེད་རང་ཚོ་ངས་བཀྲམ་ཚར་སོང་ང་། དེ་ག་ནང་བཞིན་དེའི་སྒང་ལ་ནུབ་ཕྱོགས་ཀྱི་ཨ་ནི་ཕི་ཡར་ཟེར་མཁན་འདྲ་བོ་དང་ཌིས་ཊི་རེ་སི་ཟེར་མཁན་འདྲ་བོ་དང་ད་ཌི་པི་རེ་ཤན་ཟེར་མཁན་ད་ག་རེ་ཡིན་ན་འདི་འདྲས་ཀྱི་སེམས་མྱོང་གི་འདྲ་མི་འདྲ་འདི་ཚོ་ཚང་མ་ཐོ་གཅིག་བཟོས། ཐོ་གཅིག་བཟོས་ཚར་བའི་རྗེས་ལ་ཨ་ནི་སོ་སོ་གིས་བལྟས་ནས། དེ་ཚོའི་ནང་ནས་ཁྱེད་རང་ལ་ག་རེ་ག་རེ་འདུག་རེད་བ། འདི་ལྟ་ལ་ག་རེ་བྱེད་དགོས་ཟེར་ན་ད་དང་པོ་སྒོམ་གཅིག་རྒྱབ་བཅུག་དབུགས་འབྱུང་རྔུབ་སྒང་ནས། ད་སྐར་མ་1ང་ཚོ་སྒོམ་གཅིག་རྒྱབ་དགོས་རེད་བ། དཔེ་མཚོན་འདྲ་ཅིག་ཞུས་པ་ཡིན་ན་ད་ཁྱེད་རང་སྐར་མ་1 སྒོམ་རྒྱག་ཡ་ཡིན་ད། སྒོམ་རྒྱག་ཡ་དེ་ག་འདྲས་རྒྱབ་དགོས་རེད་ཟེར་ན། ད་དབུགས་འབྱུང་རྔུབ་འདྲ་བོ་ཅིག་ལ་སྒོམ་སྒོམ་གི་ཡོད་རེད། Breathing exercise. Breathing exercise བྱེད་དུས་ད་ཁྱེད་རང་ཚོ་བསམ་བློའི་ནང་ལོགས་ལ་ཁྱོད་རང་གི་སེམས་འདི་ད་སྣ་བུག་གཉིས་ཀྱི་ད་མཚམས་འདི་བ་ཅིག་ལ་ཡོད་པ་ཆ་བཞག་ཨེ་ནི་དབུགས་ཕར་བཏང་ཚུར་ལེན་བྱེད་ཡས་འདི་ད་ལྟ་གསར་པ་ང་ཚོ་གིས་ཤུགས་བརྒྱབ་ནས་ཕར་ཤུགས་ཆེན་པོ་བཏང་ཡས་དང་ཤུགས་བརྒྱབ་ནས་ཚུར་ལེན་ཡས་འདི་འདྲས་མ་ཡིན་པ་བྱས་ནམ་རྒྱུན་ཁྱེད་རང་དབུགས་བཏང་བཏང་བ་རེད་བ། དབུགས་བཏང་ཡས་མེད་ན་ཤི་ཚར་རེད་བ། བྱས་ཙང་དབུགས་བཏང་ཡས་དེ་ག་འདྲས་འགྲོ་གི་འདུག་ད་ནམ་རྒྱུན་ང་ཚོ་དོ་སྣང་ཡོད་མ་རེད་བ། ད་ད་ལྟ་དོ་སྣང་བྱས་ནས་ཁྱེད་རང་ཚོ་དབུགས་དེ་ཕར་འགྲོ་དུས་ཕར་འགྲོ་གི་འདུག་བསམ་ནས་བསམ་བློ་དེ་ད་ག་རང་དབུགས་དེ་སྒང་རང་བསམ་བློ་བཏང་། ཚུར་ཡོང་གི་འདུག་ཟེར་དུས་དབུགས་དེ་ད་ག་རང་སྒང་ལ་བསམ་བློ་བཏང་། གཞན་དག་གཅིག་ཡང་ཡོང་བཅུག་གི་ཡོད་མ་རེད་ད། ཨོ་དེ་འདྲས་བྱས་རྗེས་ད་དབུགས་ཕར་གཅིག་བཏང་ཚུར་གཅིག་ལེན་དེ་གཉིས་དབུགས་ཁུག་པ་གཅིག་ཟེར་གི་རེད་བ། ཁུག་པ་གཅིག་ལ་one ཟེར་ལབ། གཅིག་ཟེར་ལབ། དེ་རྗེས་མ་དེ་ལ་ཡང་ཕར་གཅིག་བཏང་ཚུར་གཅིག་ལེན་དེ་ལ་ཁུག་པ་གཉིས་ཟེར་ལབ། དེ་འདྲས་བྱས་ནས་ད་ང་ཚོ་དུས་ཚོད་མེད་ཙང་མང་པོ་རང་མི་དགོས་བྱས། ལྔ་བར་དུ། གྲངས་ཀ་ལྔ་བར་དུ། གྲངས་ཀ་ལྔ་བར་དུ་སེམས་མ་ཡེངས་པ་བྱས་ནས་སེམས་དབུགས་དེ་རང་ལ་སྒོམ་ཡས་བྱས་ནས་ཨོ་དེ་གཅིག་བྱས་ཡིན་ད། ད་དེ་ཚོད་ལྟ་བྱས་རེད་ཅི་རེད། ད་འདུག་བྱས་ནས་ད་སེམས་ཏོག་ཙམ་ལྷོད་འཇགས་རེད་བ། སེམས་དེ་ལྷོད་འཇགས་སོང་ན་ད་ད་ལྟ་དེ་འདྲས་ད་ག་རེ་ཟེར་མི་དགེ་བའི་སེམས་ཟེར་ན་རེད། Destructive emotion འདི་ཚོ་མང་པོ་ནང་ནས་ད་ང་ཚོར་སྐྱེ་གི་ཡོད་རེད་བ། ཡང་སྲིད། དེ་ནང་ནས་ཁྱེད་རང་ལ་མང་ཤོས་ག་རེ་སྐྱེ་གི་འདུག་ཅིག་ལྷོད་ལྷོད་ཅིག་བསམ་བློ་བཏང་ད། ག་འདུག་ཟེར་ནས་བསམ་བློ་ཅིག་བཏང་ད། ཁྱེད་རང་ཉམས་མྱོང་ཐོག་ནས། ཁོང་ཁྲོ་མང་ང་ཟ་གི་འདུག་འདོད་ཆགས་མང་ང་སྐྱེ་གི་འདུག་རེད་བ། ལེ་ལོ་མང་ང་ཡོང་གི་འདུག་ད་ག་རེ་ཡིན་ན་ག་རེ་ག་རེ་ཡོང་གི་འདུག་རེད་བ། བརྟག་དཔྱད་ཅིག་བྱས་ནས། ད་ལེ་ལོ་འདི་ད་ཕལ་ཆེར་འདི་ན་རེད། དངོས་གནས་བྱས་ན་ཉོན་མོངས་རང་ལ་ད་མ་རེད། གཞན་འགྱུར་བཞི་ན་རེད་བ། ད་དེ་མིན་པའི་གི་ད་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་ད་མང་པོ་ཡོད་རེད་བ། མ་དད་པ་དང་འཚེ་བ་དང་འདྲ་མི་འདྲ་ཡོད་རེད་བ། དེ་ཚོ་ནང་ནས་ཤུགས་ཆེ་ཤོས་ག་རེ་ཞིག་ཡོང་གི་འདུག་བསམ་བློ་བཏང་། མང་པོ་ཡོད་རེད། ཡོད་འདི་ནང་ནས་རི་སི་ཀི་ཨི་མོ་ཤན་ག་རེ་རེད་ཤག་དེ་བསམ་བློ་ཅིག་བཏང་། འདས་པའི་ཉམས་མྱོང་ལ་བལྟས། མ་འོངས་པ་ལ་དེ་འདྲ་བྱེད་ཀྱི་ཉེན་ཁ་ཡོད་མེད་བསམ་བློ་ཅིག་བཏང་ནས་རེད་བ། འོ་འདུག་ཅེས་བསམ་བློ་ཅིག་བཏང་ནས་ད་ད་ལྟ་དུས་ཚོད་ཐུང་ཐུང་རེད། མཇུག་མ་ཁྱེད་རང་ཚོ་སོ་སོ་བསམ་བློ་བཏང་ཆོག་རེད། དུས་ཚོད་རིང་སུ་བཏང་དགོས་ན་བཏང་ཡས་ཡོད་རེད། བཏང་ནས་ཨ་ནི་སོ་སོ་ཉེན་ཁ་ཆེ་བ་ག་རེ་ཡོད་ན་འདི་ངོ་འཕྲོད་པ་བྱས་ནས། ད་ལྟ་བར་དུ་ངེད་ཀྱི་བསྡད་སྟངས་དང་བསམ་བློ་བཏང་སྟངས་བྱས་ན་ད་འདི་destructive emotion འདི་ང་ལ་སྐྱོན་ཆེན་པོ་བཟོ་གི་འདུག་དེ་འདྲ་ཡིན་ཙང་ད་འདི་རི་སི་ཀི་ཨི་མོ་ཤན་མང་པོ་ཡོད་རེད་དེ། འདི་ནང་ནས་འདི་ཉེན་ཁ་ཚ་བོ་དེ། འདི་དང་འདི་ཉེན་ཁ་ཚ་བོ་དེ། འདི་ངས་གཟབ་གཟབ་མ་བྱས་ན་ང་མཇུག་མ་སྐྱེ་ས་གཅིག་ལ་སྐྱེ་ས་རེད། འདི་མགོ་ལོག་བྱེད་ས་རེད་བསམ་ལེ། ད་འདི་ཧ་གོ་དགོས་ཀྱི་ཡོད་རེད། འདི་དཔེ་མཚོན་ག་རེ་བཞག་ཡོད་ཟེར་ན། Spark that produces forest fires. མེ་སྟག་གཅིག་གིས་ཤིང་ནགས་མེ་བསྲེགས། དཔེར་ན་ཨོ་སི་ཀྲི་ལི་ཡ། ལུང་པ་ཁོ་རང་དཔེ་ཉེན་ཁ་ཞེ་པོ་ཅིག་མེ་ཤོར། དེ་ཤོར་ས་དེ་མེ་སྟག་ཆུང་ཆུང་ཅིག་ནས་འགྲོ་གི་རེད་བ། དང་པོ་ཚང་མ་སྡེབ་གཅིག་ལ་འུར་འུར་ཟེར་འབར་གི་མ་རེད་བ། མ་རེད་མ་རེད་བ། འོ་མེ་སྟག་གཅིག་གིས། མེ་སྟག་ཆུང་ཆུང་གཅིག་གིས་དཔེ་དེ་ཤིང་ནགས་ད་ཤིང་ནགས་ཤིག་རེད་དེ། སེམས་ཅན་སྟོབས་ན་འདི་ད་བསད་སོང་བ། སྟོང་ཕྲག་ཁྲི་ཕྲག་མང་པོ་མེད་པར་དེ་ཚོ་དཔེ་སྦྱར་ནས་ང་རང་ཚོ་རྒྱུད་ལ་ཡོད་མཁན་ད་ལྟ་ཉོན་མོངས་དེ་མེ་སྟག་ཆུང་ཆུང་ཡིན་དུས་ནས་མ་བསད་ན། ཨ་ནི་forest fire ཆགས་ཀྱི་རེད། རེད་བ། དེ་ཆགས་སོང་ན་ང་ལ་ད་འདི་ནས་དཔེར་ངའི་ཁྱིམ་ཚང་ལ་དཀའ་ངལ་བཟོ་གི་རེད། ང་རང་ལ་དཀའ་ངལ་བཟོ་གི་རེད། སྤྱི་ཚོགས་ལ་དཀའ་ངལ་བཟོ་གི་རེད་བསམ་པ་བྱས་ནས་ད། ད་འདི་ཚོ་དཔེ་ཆ་ནང་ལ་ཏག་ཏག་ཡོད་རེད། དཔེ་ཆ་ནང་ལ་བློ་སྦྱོང་དོན་བདུན་མའི་ནང་ལ་ཆ་བཞག་པ་ཡིན་ན་ཉོན་མོངས་གང་ཆེ་སྔོན་ལ་སྦྱང་ཟེར་ལབ་རེད། ཉོན་མོངས་ག་རེ་ཆེ་བ་ཡོད་ན་དེ་སྔོན་ལ་སྦྱང་ཟེར་བ་རེད། Whichever negative emotion has more predominant presence in you, you should deal with that. Deal with that ཟེར་དུས་ཉོན་མོངས་ཆེ་ཤོས་འདི་རེད། ཁོང་ཁྲོ་རེད། ད་འདི་མར་བཀག་བཞག་ཡིན་ད་ཟེར་མར་སྦས་བཞག་ཡིན་ད་འདི་མ་རེད། ད་ད་ཅི་ངས་ལབ་ཚར་སོང་བ། ད་འདི་ཐབས་མཁས་པོའི་ཐོག་ནས་ད་ཡོད་པ་འདི་ཧ་གོ། ཧ་གོ་ནས་ད་འདི་ཉོན་མོངས་འདི་ག་འདྲས་སྐྱེ་གི་འདུག་སྐྱེ་བའི་རྒྱུ་འདི་ག་རེ་རེད་ཤག་རྐྱེན་འདི་ག་རེ་རེད་ཤག་རེད་བ། འདུས་བྱས་ཀྱི་ཆོས་ཡིན་ཙང་རྒྱུ་དང་རྐྱེན་གཅིག་ལ་བརྟེན་ནས་སྐྱེ་གི་ཡོད་རེད་མ་གཏོགས་རྒྱུ་མེད་རྐྱེན་མེད་ལ་སྐྱེ་གི་མ་རེད་བ། ད་རྒྱུ་འདི་ག་རེ་རེད་ཤག་ཟེར་དུས། རྒྱུ་འདི་གཅིག་སྔོན་མ་ནས་སྐྱེ་བ་སྔོན་མ་ནས་ང་བག་ཆགས་མང་པོ་གོམས་བསྡད་ཀྱི་དེ་གི་ཡིན་ས་རེད། དེ་གཅིག་རེད། ད་གཅིག་དེ། སྐྱེ་བ་སྔོན་མ་གོམས་ཡོད་ན་ཡང་རྐྱེན་དེ་མ་འཕྲད་ན་མ་སྐྱེ་མཁན་ཡོང་གི་རེད་བ། དཔེར་ན་ཉོན་མོངས་སྐྱེ་ས་གི་ས་ཆ་གཅིག་ལ་འགྲོ་ན་ཉོན་མོངས་སྐྱེ་ཡོང་གི། ས་ཆ་དེ་ལ་མ་འགྲོ། དཔེར་ན་མི་ཡིན་ན་ཅི། མི་ཡ་མ་བླང་མཁན། སྐད་ཆ་སྡུག་རིང་སྡུག་ཚིག་བཤད་བསྡད་མཁན་དེ་འདྲའི་མཉམ་དུ་འགྲོ་ན་ཁོང་ཁྲོ་སྐྱེ་ཡོང་གི་འདུག་བ། རྩེ་ཤོར་ཡོང་གི་འདུག་བ། མི་འཇམ་པོ་ཞི་ཞིང་དུལ་བ་དེ་འདྲའི་མཉམ་དུ་འགྲོ་ན་འདི་ཡོང་གི་མི་འདུག་བ། འོ་དེ་འདྲས་བྱེད་དུས་ད་རྐྱེན་ལ་རག་ལས་རེད་བ། རེད་བ། རྐྱེན་ལ་རག་ལས་ཡོད་ཡིན་ཙང་རྐྱེན་དེ་ཚོ་ཧ་གོ་བ་བྱས་ནས་དེ་ནས་ཉོན་མོངས་སྐྱེ་ས་གི་རྐྱེན་དེ་ཚོ་ལ་མི་འགྲོ་བ། ཉོན་མོངས་སྐྱེ་ས་གི་ནི་གྲོགས་དེ་འདྲས་ཡོད་ན། གང་དང་འགྲོགས་ན་དུག་གསུམ་འཕེལ་འགྱུར་ཞིང་། ཐོས་བསམ་སྒོམ་པའི་བྱ་བ་ཉམས་བྱེད་པ། བྱམས་དང་སྙིང་རྗེ་མེད་པར་འགྱུར་བྱེད་པའི། གྲོགས་ངན་སྤོང་བ་རྒྱལ་སྲས་ལག་ལེན་ཡིན་ཟེར་ལབ་པ་ནང་བཞིན་རེད། ཁོ་མི་གང་དང་གང་ཞིག་འགྲོགས་སོང་ད། དེ་ལ་བརྟེན་ནས་ཁོ་འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་ཤུགས་ཆེ་རུ་འགྲོ་གི་འདུག་ན་ད་སྡུག་ཅག་ཅིག་རྩ་ལ་འགྲོ་གི་རེད་ད། ད་འདི་མཉམ་དུ་ཞེ་དྲག་འགྲོ་རྒྱུ་མ་རེད། མཇུག་མ་མྱང་གི་རེད་ཁྱེད་རང་། རེད་བ། གང་ཞིག་གསེར་གྱི་རི་ལ་སྔས་བྱས་ན། དེ་ཡི་འདབ་ཆགས་ཐམས་ཅད་གསེར་དུ་འགྱུར། ཟེར་བརྗོད་པ་དེ་ནང་བཞིན་ཁོ་དཔེ་དེ་གྲོགས་ཟེར་དེ་ང་ཚོ་དཔེ་དེ་མི་ཐ་མལ་ལ་སུའི་མཉམ་དུ་འགྲོ་མ་འགྲོ་དེ་ཞེ་པོ་གལ་ཆེན་པོ་རེད་ད། ཁོའི་མཉམ་དུ་འགྲོ་ག་བྱས་ནས་ཁོས་ལབ་པ་དེ་མིན་ལབ་མ་ཐུབ་རེད་བ། དེ་འདྲས་དེ་འདྲས་བྱས་ནས་སྐྱག་ལང་ཤོར། ནམ་རྒྱུན་ཆང་མི་འཐུང་མཁན་བྱས་ན་ཆང་ཚོད་མེད་འཐུང་མཁན་ཆགས་རེད་བ། དེ་ཁོ་རང་བཞིན་ཆགས་འགྲོ་རེད། དང་པོ་དེ་ཁྱད་མཚར་མཚར་འདྲ་ཅིག་བྱེད་ག་བྱེད་རོགས། དེ་ག་ཅིག་འཐུང་ད་ཟེར་ཡ་མཚན་མཚན་འདྲ་ཅིག་འཐུང་ག་བྱེད་ག་བྱེད། ཨ་ནི་གང་འཚམ་ཅིག་ནི་བསྡད་མེད་ནས་བསྡད་ཐུབ་ཀྱི་མི་འདུག་བ། བསྡད་མི་ཐུབ་པའི་རྒྱུ་མཚན་ཤེས་ཀྱི་ཡོད་པས། ང་ཚོས་ནི་སྐྱག་ལང་ཤོར་ཟེར་དེ་རེད་བ། སྐྱག་ལང་ཤོར་ཟེར་དེ་ཉེན་ཁ་ཞེ་པོ་ཅིག་རེད་འདུག་བ། ད་དེ་ཁྱེད་རང་ཚོས་ཤེས་ཡས་གལ་ཆེན་པོ་རེད། བཟང་པོ་ལ་གོམས་ཡས་དེ་གལ་ཆེན་པོ་ཡིན་པ་ནང་བཞིན་ངན་པ་ལ་གོམས་ཡས་དེ་ཉེན་ཁ་ཆེན་པོ་ཞིག་རེད། ལོ་གཅིག་ང་ཚོ་Mind Life Conference ཅིག་ཚུགས་ནས་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་སྐོར་ལ་ཚོགས་པའི་སྐབས་ལ། Washington DC ནས་Institute ཆེན་པོ་ཅིག་Addiction Center། སྐྱག་ལང་ཤོར་ཀྱོག་གི་ད་དེ་འདྲའི་ལ་ཊི་རི་མེན་ཊི་བྱེད་སེན་ཊར་དེ་གི་ཌའི་རེག་ཊར་དེ་ཨ་ཅག་ཅིག་འདུག་དེ་སླེབས་སོང་བ། གཏམ་བཤད་བྱེད་མཁན་གཅིག་མོ་རང་རེད། མོ་རང་གིས་དུས་དུས་ག་རེ་ལབ་སོང་ཟེར་ན། Brain has natural capacity To adopt what is good and to delete what is bad. མི་གི་ཀླད་པ་ཁོ་རང་ལ་སྤྱིར་བཏང་སོ་སོ་དགོས་ཡས་དེ་ཚུར་ཉར་མི་དགོས་པའི་གཡུག་བྱེད་ནུས་པ་ཡོད་རེད་ཟེར་གྱི་འདུག་བ། དེ་དཔེ་ངོ་མཚར་ཆེན་པོ་རེད་འདུག་བ། དཔེར་ན་ང་ཚོ་ལུས་ལ་དཔེ་ཞེ་པོ་གཟི་བརྗིད་ཆེན་པོ་རེད། དཔེར་ན་ང་ཚོ་དེ་ལ་རྨ་ཅིག་བཟོས་པ་ཡིན་ན་ཡང་། ཁོ་གང་ལ་གང་འཚམ་ཁོ་རང་ཁོ་རང་ཧིལ་བྱེད་འགྲོ་གི་འདུག་བ་གཟུགས་པོ་གི། དེ་ཁོ་རང་ལ་ནུས་པ་ཡོད་རེད་གཟུགས་པོ་ལ། ནེ་ཅུ་རལ་གི་ཐོག་ལ་བཞག་ན་གང་ལ་གང་འཚམ་གི་ནུས་པ་ཡོད་རེད། ད་ཅི་ག་ཁོ་སྨན་དང་དེ་འདྲ་ཅི་ག་ཟ་མི་དགོས་འདི་འདྲ་ཟེར་གི་མེད་དེ། འདི་ནུས་པ་ཡོད་ས་རེད་བ། ད་ང་ཚོ་ག་རེ། མི་ཚེ་སྐྱེལ་སྟངས་ཁོ་རང་ཨན་ནེ་ཅུ་རལ་ཞེ་པོ་ཅིག་ཟ་མི་དགོས་ཐམས་ཅད་ཟ་འཐུང་མི་དགོས་ཐམས་ཅད་འཐུང་ད་འདྲ་མི་འདྲ་ཡོད་རེད་བ་ཁྲོམ་ནང་ལ། མིག་མཐོང་ཚད་འཐུང་ཟ་བྱེད་དུས་ད་ཡོང་ངེས་ཡོད་མ་རེད་བ། རེད་བ། དེ་བྱེད་དུས་ད་བྱས་ཙང་ངས་ག་རེ་ལབ་ཟེར་ན་བྷི་རེན་ཁོ་རང་གི་ཀླད་པ་ཁོ་རང་གི་རང་བཞིན་གྱི་བབ་དེ་ལ་བཞག་བཞག་ན་ཨ་ནི་ཁོ་སོ་སོ་སྲུང་སྐྱོབ་བྱེད་ཡས་དང་ཡག་ག་དེ་ཉར་ཡས་སྡུག་ག་དེ་མ་ཉར་ཡས་འདི་ཡོད་རེད། ཡིན་ན་ཡང་ཁྱོད་རང་གི་ཨུ་ཚུགས་བརྒྱབ་ནས་ཐ་མག་ཡིན་ན་རེད་ཆང་ཡིན་ན་རེད་ཌྲག་ཡིན་ན་རེད་ག་འདྲས་བྱས་ན་ཨུ་ཚུགས་ཅིག་བརྒྱབ་པ་ཡིན་ན། ཐེངས་དང་པོ་དེ་བྷི་རེན་གྱི་ཝར་ནིང་སྤྲད་ཀྱི་རེད། དཔེར་ན་ཁྱེད་རང་ཚོ་དངོས་གནས་བྱས་ན་བརྟག་དཔྱད་བྱེད་དགོས་ཡོད་རེད་ཤག་དེ་ཐ་མག་འཁྱེར་ཡོང་ནས་མི་རེ་རེར་སྤྲད་དགོས་ཡོད་རེད་ཤག་ཐ་མག་རེ་རེ་སྤྲད་ནས་མི་གིས་འཇིབ་དང་ཐ་མག་མང་ཆེ་འཐུང་མ་མྱོང་མཁན་རྐྱང་རྐྱང་རེད་གཅིག་འཇིབ་དང་གློ་རྒྱག་གི་རེད་དེ། རྒྱག་གི་རེད་རྒྱག་གི་མ་རེད། གློ་རྒྱབ་གི་རེད། རེད་བ། འདི་ག་རེ་ཟེར་དགོས་རེད་ཟེར་ན། ཀླད་པ་གིས་ལབ་དགོས་རེད་ཡག་པོ་མི་འདུག་མ་འཐུང་ཟེར་དགོས་རེད་དེ། ཝར་ནིང་བཏང་དགོས་རེད་དེ། ད་དུང་ཁྱེད་རང་གཅིག་འཐུང་ག་བྱེད་དང་ཡང་བསྐྱར་གློ་རྒྱག་གི་རེད་དེ་འདྲའི་ཚར་ཁ་ཤས་བྱེད་ཀྱི་རེད་མ་འཐུང་ལབ་ཀྱི་རེད། ད་དུང་ཁྱེད་རང་མ་ཉན་འཐུང་ད་རེད་བ་གང་འཚམ་གཅིག་ནས་གློ་རྒྱག་གི་མ་རེད། ད་ཀླད་པས་ག་རེ་ལབ་དགོས་རེད། Go hell with you ཤི་ཉེན་འགྲོ་ནས་ཤི་ལབ་དང་། ད་མ་ལབ་པའི་མ་ཟད་གང་འཚམ་གཅིག་ནས། ཨེ་ནི་ད། དེ་འདྲ་བྱས་ཡོང་དུས་ད་ཀླད་པ་གིས་འདི་སྟངས་འཛིན་བྱེད་མ་ཐུབ་པ་ཡིན་ཙང་ད། Addicted part of brain. ངན་ལང་ཤོར་བསྡད་ཆོག་ཅིག་ཀླད་པ་དེ་གིས་ག་རེ་ལབ་ཀྱི་ཡོད་རེད་འཁྱེར་ཤོག་འཁྱེར་ཤོག་ལབ་ཀྱི་རེད་བ། ད་ཁོ་ཤུགས་རུ་ཕྱིན་ཤུགས་ཆེ་རུ་ཕྱིན། ད་འདི་གིས་ལས་ཀ་མ་བྱེད། ལས་ཀ་མ་བྱེད་དུས་addicted part of the brain takes over. ད་དེ་འདྲ་ཆགས་ཡོང་དུས་ད་ང་ཚོ་ཌྲག་ཤུགས་ཆེན་པོ་འཐེན་མཁན་འདི་ཚོ་བལྟས་ད་ངོ་ཚ་མི་འདུག་བརླག་འགྲོ་གི་འདུག་ངོ་ཚ། དེང་སང་ཏོག་ཙམ་དྲག་ཕྱིན་ཤག་སྔ་མ་ཡིན་ན་རྡ་རམ་ས་ལ་ན་ལི་ནང་ལ་རིལ་བསྡད་མཁན་མང་པོ་རེད། ཉིན་མོ་ཉིན་མོ་དཀར་དཀར་བོད་པ་ཡོད་རེད་རྒྱ་གར་པུ་ལིས་ཡོད་རེད་རེད་བ། རིལ་བསྡད་མཁན་ང་རང་རང་གི་མང་པོ་མཐོང་མྱོང་རེད་བ། ཨེ་ནི་གང་འཚམ་ཅིག་ནས་རྐུ་མ་རྐུ་ཡོང་གི་འདུག་བ། རྟག་པར་ཌྲག་འཐུང་མཁན་དངུལ་མེད་དུས་ཨེ་ནི་རྐུ་མ་རྐུ་ཡོང་སོང་འདྲ་མི་འདྲ་བྱེད་ཡོང་གི་འདུག་བ། ད་ང་ཚོ་ངས་མང་པོ་དཔེ་གྲངས་ཀ་རྒྱག་ཡོད་དེ་རྡ་རམ་ས་ལ་ངས་མཐོང་མྱོང་རེད་ངོ་མ། དེང་སང་དྲག་རུ་ཞེ་པོ་ཕྱིན་ཤག་བྱེད་དུས་ད་ཁོ་དཔེ་དེ་ཨེ་ཌིག་ཤན་ཆགས་ཟེར་དུས་ཨེ་ནི་ཁོ་དེ་ད་བཀག་ཐུབ་ཀྱི་ཡོད་མ་རེད་ད། ད་ནེ་ཅུ་རལ་གྱི་བྷི་རེན་གྱི་སྟངས་འཛིན་བྱས་ཏེ་མེད་ལས་ཀ་བྱེད་ཀྱི་ཡོད་མ་རེད་བ། ད་སྐྱག་ལང་ཤོར་རྒྱུ་དེ་ལས་ཀ་བྱེད་དུས་ད་མི་ཚེ་ཁོ་རང་སྐྱག་ལང་ཤོར་རྒྱུ་ངང་ལ་བཏང་གི་འདུག་བ། དེ་ཉེན་ཁ་རེད་འདུག་བ། ད་བཟང་ས་གཅིག་ལ་གོམས་ན། ཨ་ནི་བཟང་པོ་ཕྱོགས་ལ་ཡང་ཤུགས་ད་ག་རང་འགྲོ་བསྡད་ཅིག་ཆགས་ཡོང་གི་རེད། ཀླད་པ་གི་བརྟག་དཔྱད་བྱེད་ཡོང་དུས་ཀླད་པ་ཁོ་རང་གི་བྷི་རེན་སེལ་ཟེར་གྱི་ཡོད་རེད་བ། ཀླད་པའི་ཕྲ་རྡུལ། ཀླད་པའི་ཕྲ་རྡུལ་གྱི་གྲངས་ཀ་ལ་ཆ་བཞག་པ་ཡིན་ན། ལོ་ཆུང་ཆུང་གི་ཀླད་པའི་གི་ཕྲ་རྡུལ་གྱི་གྲངས་ཀ་དེ་དང་མི་ཡར་རྒན་པ་ཆགས་བསྡད་མཁན་གྱི་ཀླད་པའི་གི་ཕྲ་རྡུལ་གྱི་གྲངས་ཀ་ཅིག་ཡོད་རེད་བ། གྲངས་ཀ་རང་ལ་ཁྱད་པར་ཞེ་དྲག་ཡོད་མ་རེད་ཟེར་བ་རེད། ཁྱད་པར་ག་པར་འགྲོ་གི་ཡོད་རེད་ཟེར་ན་ཀོ་ནེག་ཤན། The brain cells need to talk to each other. ཀོ་ནེག་ཤན་བྱས་ནས་ཨ་ནི་ཀོ་མུ་ནི་ཀེ་ཤན་ཆགས་ཐུབ་ཀྱི་ཡོད་རེད་བ། སྤུ་གུ་ཆུང་ཆུང་སྐད་ཆ་བཤད་མ་ཐུབ་པ་དེ་ག་རེ་རེད། སེལ་ཡོད་རེད་ཁོ་ལ་ཀོ་ནེག་ཤན་བྱས་ཡོད་མ་རེད། ང་ཚོས་སློབ་སྦྱོང་མང་པོ་ཤེས་མ་ཤེས་མ་ཐུབ་དེ་ག་རེ་རེད། མ་ཤེས་ཀྱི་རིགས་དེ་ཚོ་མ་ཤེས་དེ་ག་རེ་རེད། དེ་ཤེས་ཡ་ལ་ཀོ་ནེག་ཤན་བྱས་ཡོད་མ་རེད། བྱས་ཙང་every time the cells start talking to each other, you get new connection, you get new knowledge. འདི་ངས་བྷི་རེན་གྱི་དེ་སྐོར་ལ་དེབ་ཅིག་ཀློག་ནས་འདི་ངས་ཤེས་སོང་ང་། ད་འདི་ན་ཨིན་ཊེ་རེས་ཊིང་ག་རེ་ཡོད་ཟེར་ན་ང་ཚོས་མེ་ཌི་ཊེ་ཤན་ལབ་པ་ན་སྒོམ་ལབ་པ་ནང་བཞིན་གཅིག་པ་གཅིག་རྐྱང་རེད། ཨིན་ཊེ་རེས་ཊིང་ག་རེ་ཡོད་ཟེར་ན། ད་ཀོ་ནེག་ཤན་བྱས་མ་བྱས་ལ་རག་ལས་འདུག་ག་ད་ཀོ་ནེག་ཤན་ལ་ཀོ་ནེག་ཤན་རེད། ཀོ་ནེག་ཤན་ལ་ཡག་ག་ཀོ་ནེག་ཤན་སྡུག་ག་ཀོ་ནེག་ཤན་གཉིས་འདུག་ག་ད་སྡུག་ག་ཕྱོགས་དེ་ཀོ་ནེག་ཤན་བྱས་ད་ཨེ་ནི་ཨེ་ཌིག་ཤན་ཟེར་དེ་ཆགས་ཀྱི་ཡོད་རེད། ཡག་ག་ཕྱོགས་དེ་ཀོ་ནེག་ཤན་བྱས་ན་ཨེ་ནི་སྒོམ་ཟེར་ལབ་ཀྱི་ཡོད་ན་འདྲ། ད་བཟང་སྒོམ་ཟེར་དེ་བཟང་པོ་ལ་གོམས་ཡས་དེ་ཆགས་དུས་ཨེ་ནི་ཡག་པོ་ཡོང་དེ། ད་དེ་དཔེ་དེ་ང་ཚོ་སྒོམ་གྱི་འགྲོ་སྟངས་གཅིག་པ་གཅིག་རྐྱང་ཀླད་པའི་ཐོག་ནས་འགྲེལ་བཤད་རྒྱག་ཡས་འདུག་བ། འོ་འགྲིག་སོང་ང་། འོ་འདུག་ཟེར་དུས་ད་གང་ལྟར་ངས་ད་སྙིང་བསྡུས་ན་དུས་ཚོད་ད་ཟིན་འགྲོ་གི་འདུག་སྙིང་པོ་དེ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། བྱས་ཙང་འདུག་ཟེར་ནས་སེམས་ཞི་ཞིང་དྲང་བ་ཆགས་ཟེར་དུས་ད་སོ་སོ་ལ་རི་སི་ཀི་ཨི་མོ་ཤན་དེ་ག་རེ་རེད་ཤག་དེ། ཨ་ནི་སློབ་གྲྭའི་ནང་ལོགས་ཡིན་ན་ཁྱོད་རང་རི་སི་ཀི་ཨི་མོ་ཤན། རི་སི་ཀི་ཨི་མོ་ཤན་ག་རེ་རེད་ཤག་ད་ཡང་མིན་ན་ཁྱོད་རང་གི་རང་ཉམས་མྱོང་འདི་ང་ལ་རི་སི་ཀི་ཨི་མོ་ཤན་འདི་རེད་ཤག་ཟེར་ནས་མང་ཚོགས་ལ་ལབ་བདེ་བོ་མེད་ན། ཨ་ནི་ཡ་གི་ལི་སི་ཊི་ཡོད་རེད་བ། དེ་ནང་ནས་འདི་རི་སི་ཀི་ཨི་མོ་ཤན་རེད་ཤག་ཟེར་ལབ་དགོས་རེད། ལབ་ཚར་བའི་རྗེས་ལ་འདི་རི་སི་ཀི་ཨི་མོ་ཤན་ཡིན་སྟངས་ག་འདྲས་རེད་ཟེར་དུས་ཨ་ནི་འདུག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 ་ཡོང་གི་རེད་ཟེར། ད་སོ་སོས་བྲིས་དགོས་རེད། དེ་ལ་བརྟེན་ནས་དཀའ་ངལ་འདི་འདྲས་ཡོང་གི་རེད། རང་ལ་དཀའ་ངལ་འདི་འདྲས་ཡོང་གི་རེད། གཞན་ལ་དཀའ་ངལ་འདི་འདྲས་ཡོང་གི་རེད། ད་འདི་བྲིས་དགོས་རེད། ད་སོ་སོ་གི་རི་སི་ཀི་ཨི་མོ་ཤན་ཤུགས་ཆེན་པོ་ཅིག་ཡོད་ན་འདི་ལབ་ཐུབ་ཀྱི་མི་འདུག་ན་སོ་སོ་ངོ་འཕྲོད་རེད་བ། ངོ་འཕྲོད་ནས་ད་གཟབ་གཟབ་བྱས་ནས་ད་འདི་གཟབ་གཟབ་མ་བྱས་ན་ཕོ་རེ་སི་ཊི་ཕ་ཡར་ཆགས་ས་རེད་ད་ཟེར་ལབ་ནས་ད་འདི་ཉུང་དུ་བཏང་ནས། དེ་དཔེ་མ་རི་པི་རེ་སི་བྱས་ནས་མནན་བཞག་ཡ་མ་རེད་ད། ད་དེ་གི་སྐྱོན་དེ་ཚོ་ཧ་གོ་ནས་ཨ་ནི་ངས་ཐེངས་གཅིག་གོང་དུ་ལབ་པ་ནང་བཞིན་རེད། ཁོར་ཡུག་ཁོང་ཁྲོ་ཟ་ས་དེ་འདྲས་ལ་མ་འགྲོ་ཡས། ཁ་ལག་ལ་ཡིན་ན་ཁ་ལག་རིགས་ཁ་ཤས་ཟ་ན་ཁོང་ཁྲོ་སྐྱེ་ཡས། དཔེར་ན་ཤ་མང་པོ་ཟ་ན་ཁོང་ཁྲོ་སྐྱེ་ཡས་དང་དེ་འདྲས་ལ་ཏོག་ཙམ་རྐྱེན་བྱེད་ཀྱི་ཡོད་རེད་ཟེར་གྱི་འདུག་བ། ཝེ་ཇི་ཊེ་བལ་དེ་ཚོ་མང་ཟ་ན་དེ་ཞི་འཇམ་ཡོང་གི་དེ་འདྲའི་སྐད་ཆ་བཤད་ཀྱི་འདུག་བ། དེ་ཏོག་ཙམ་བདེན་པ་ཡོད་ཀྱི་རེད། འོ་དེ་འདྲ་ཡིན་དུས་དེ་ཚོ་ལ་བསམ་བློ་བཏང་འདུག་བྱས་བྱས་ནས་ཨ་ནི་གང་ལྟར་ག་རེ་ཟེར་དགོས་རེད་ད། ཉེན་ཁ་ཡོད་དེ་ངེད་ཀྱིས་ད་སེམས་མྱོང་དེ་ཚོ་མར་བཀག་ཡས་བྱེད་དགོས་རེད་ཟེར། ད་དེ་ཚོ་འཛིན་གྲྭའི་ནང་ལ་སྐོར་ར་བརྒྱབ་ནས་ད་ཚང་མ་བསླབ་ཡས་ཡོད་རེད། སྤུ་གུ་ལ་ཁྲིད་བཅུག་བསླབ་ཡས་ཡོད་རེད། འགྲིག་སོང་ང་། ད་ད་ག་ནང་བཞིན་གྱི་རྟེན་འབྲེལ་གྱི་སྐོར་ལ་ཆ་བཞག་པ་ཡིན་ན། རྟེན་ཅིང་འབྲེལ་བར་འབྱུང་བ་ཟེར་དུས་ནང་ཆོས་ནང་ཞིབ་ཅིང་ཕྲ་བ་བསླབ་ཡས་ཡོད་རེད་བ། ཡིན་ན་ད་ལྟ་ང་ཚོས་དེ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ནང་ལ་རྟེན་འབྲེལ་བསླབ་ཡོང་དུས་ཨ་ནི་འདྲ་མི་འདྲ་ཅིག་བསླབ་ཀྱི་ཡོད་རེད། གཅིག་བསླབ་ཡས་ག་རེ་ཟེར་ན་ཐག་པ། ད་ང་རང་ཚོས་དེ་ང་ཚོས་འདི་བྱེད་དུས་ཚོད་ཡོད་མ་རེད་མ་གཏོགས་ཁང་པ་འདིའི་ནང་ལ་ང་ཚོ་ཁང་པ་ཆེ་ས་ཅིག་ནང་ལ་འདིའི་ནང་དུ་ཡོང་གི་མི་འདུག་སྟེ། ཁང་པ་སྟོང་པ་ཧོལ་འདྲ་བོ་ཆེན་པོ་ཅིག་ནང་ལ་འཛོམས། དེའི་ནང་ལ་གྲུ་གུ་ཅིག་གྲུ་གུ་ཧ་གོ་རེད་བ། གྲུ་གུ་སྣལ་མ་གི་གྲུ་གུ་རྡོག་རྡོག་དེ་འདྲ་ཡོད་རེད་བ། ད་དེ་འགྱིག་གི་དེ་འདྲ་ཡིན་ན་ག་རེ་ཡིན་ན་ཐག་པ་རྡོག་རྡོག་དེ་འདྲ་ཡོད་རེད་བ། དེ་འདྲས་ཅིག་འཁྱེར་ཡོང་། ཨ་ནི་ང་ཚོ་འདུག་མཐའ་འཁོར་དེ་དེ་ངས་འདུག་གཡུག་དགོས་རེད། ད་ངས་གཡུག་ནས་ཁོ་ལ་གཡུག་ནས་ཁོས་རག་པ་རག་གི་རེད་བ། ཨ་ནི་ཁོས་གི་ཐག་པ་དེ་ད་དེ་ནས་ངས་ང་གཉིས་ཀོ་ནེག་ཤན་བྱུང་སོང་བ། ཨ་ནི་ཁོས་གི་དེ་འཁྱེར་ཡོང་ནས་གཞན་པ་དེ་ལ་གཡུག་འདུག་ཕར་གཡུག་ཚུར་གཡུག་ཚུར་གཡུག་བྱས་ནས་མཐའ་མ་མཐའ་མ་དེ་ལ་ང་ཚོ་ཚང་མ་ཐག་པ་གི་ད་ཝེབ་འདྲ་བོ་ཅིག་རེད་བ། དེ་ཀོ་ནེག་ཤན་བྱས་བསྡད་ཡོད་རེད། འོ་དེ་འདྲའི་དཔེ་མཚོན་བྱས་ནས་འདུག་བྱས་ནས་ད་འདི་ནང་བཞིན་བྱས་ནས་ང་ཚོ་གཅིག་གཅིག་ལ་ཀོ་ནེག་བྱས་བསྡད་ཡོད་རེད་ཟེར་རེད་བ། ཡང་མཚམས་མཚམས་ད་ལག་པ་ང་ཚོ་ཚང་མ་སྒོར་སྒོར་བྱས་ནས་གཅིག་གཅིག་ལ་ལག་པ་བཏང་། ཨ་ནི་མི་གཅིག་གི་ལག་པ་ལ་འདི་ཅིག་ཡོད་རེད། བོལ་ཆུང་ཆུང་ཅིག་ཡོད་རེད། བོལ་འདྲ་བོ་ཆུང་ཆུང་ཅིག་འདི་གང་རྩིབ་ཏོག་དེ་གཅིག་མནན་ན་ཨ་ནི་ཙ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 ི་གློག་འབར་ནས་སྐད་རྒྱག་ཡ་ཡོད་མཁན་ཅིག་ད་ང་ཚོ་ཚང་མ་འདུག་སེ་ལག་པ་བཏང་བསྡད་པའི་སྐབས་ལ་ང་ཚོ་ཚང་མ་ལག་པ་བཏང་ནས་ཨ་ནི་འདི་མནན་ན་སྐད་རྒྱག་གི་རེད། གློག་འབར་གི་རེད། ད་དེ་ནང་ནས་གཅིག་གིས་ལག་པ་མ་བཏང་བྱས་ནས་མཚམས་ཆད་ན་འདི་སྐད་རྒྱག་གི་མ་རེད། འོ་དེ་ག་རེ་བསྟན་གྱི་ཡོད་རེད་ཟེར་ན། ད་ང་ཚོ་ཚང་མ་བས་མཉམ་རུབ་བྱས་ན་ཨ་ནི་གློག་འབར་གི་རེད་ཟེར། ད་ཝི་སི་ཌམ་ལའིཊ་ཡོང་གི་རེད་ལབ་གི་ཡོད་ན་ག་རེ་ལབ་གི་ཡོད་ན་གང་ཅི་འབྲས་བུ་ཡོང་གི་རེད། མི་གཅིག་གིས་ཀོ་ནེག་ཤན་བརླག་པ་ཡིན་ན་ཡང་ལས་ཀ་མང་པོ་ཅིག་ཐུབ་གི་མ་རེད་ཟེར་རེད་བ། དེ་འདྲས་བསྟན་ཡོད་རེད་བ། ད་ད་ག་ནང་བཞིན་གྱི་ང་རང་ཚོ་གི་དུག་ལོག་གོན་ཕྱོགས་དེ་ཚོ་ག་ནས་ག་ནས་ཡོང་གི་རེད། འགྲེལ་བཤད་ཅིག་བརྒྱབ་ན་ཁོ་རང་གཅིག་པུ་ལ་ཞེ་པོ་ཅིག་དུག་ལོག་ག་ནས་ཡོང་རེད། བཟོ་གྲྭ་གཅིག་གཅིག་གཅིག་ནས་བཟོས་རེད། བཟོ་གྲྭ་དེ་ག་པར་ཡིན་ས་རེད། བཟོ་གྲྭ་དེ་ནང་ལས་ཀ་བྱེད་མཁན་ག་ཚད་ཡོད་ས་རེད། འདི་དཔེ་འདི་སོ་སོ་གོན་དེ་རྒྱུ་ཆ་དེ་ཤིང་ནས་རེད་འདུག་ག་ནས་རེད་ཤག་འདུག་སེ་མ་གཅིག་འགྲོ་དུས་དཔེ་དེ་མཐའ་ལས་འདས་པ་དཔེ་དེ་དེ་ཚོ་ཁ་ཤས་ཀྱིས་ས་ཨ་མི་རི་ཀ་ནས་ཡོང་ཡིན་ས་རེད་ཟེར་མཁན་འདྲ་བོ། ཨ་ཧྥི་རི་ཀ་ནས་ཡོང་ཡིན་ས་རེད་ཟེར་མཁན་འདྲ་བོ། མི་མང་པོ་ཞེ་པོ་ཅིག་གི་ལག་པ་བརྒྱུད་ནས་ང་ཚོ་ཁ་ལག་ཟ་ཡས་དང་དུག་ལོག་གོན་ཡས་ཚང་མ་དེ་འདྲས་སླེབས་བསྡད་ཀྱི་ཡོད་རེད་མ་གཏོགས་ཀྱི་མི་གཅིག་གཉིས་ཀྱིས་འཇོན་ནས་བྱས་བཞག་རྒྱུ་མ་རེད་བ། བསམ་བློ་སྡུག་ས་ནས་བཏང་ན་ནི་ག་རེ་ཡོད་རེད། ང་རང་དངུལ་སྤྲད་རེད་བ་ཞེས་དེ་འདུམ་བདེ་བོ་ལབ་ཡས་ཡོད་རེད་བ། དངུལ་སྤྲད་ན་ཡང་ཁོ་ཚོས་བཟོས་མེད་ན་དངུལ་ནི་ཟ་ཡས་ཡོད་མ་རེད་བ། མུ་གེ་ཐེབས་ཡས་རེད་འདུག་བ། བྱས་རེད་བ། བྱས་ཙང་བསམ་བློ་བཟང་ས་ནས་བཏང་ནས་བཟང་ས་ནས་བཏང་ནས་འོ་འདུག་བྱེད་དུས་ཨེ་ནི་གཞི་ནས་གཅིག་གཅིག་ལ་ད་མ་བརྟེན་རང་བརྟེན་ཆགས་བསྡད་མཁན་ཅིག་དང་བཀའ་དྲིན་ཆེན་པོ་ཡིན་བསམ་པ་ཅིག་འདི་ཡོང་གི་རེད་ཟེར། རྟེན་ཅིང་འབྲེལ་བར་འབྱུང་བའི་རང་བཞིན། འོ་དེ་འདྲས་བྱས་ནས་ད་དཔེ་མཚོན་འདྲ་མི་འདྲ་ཡོད་རེད་རེད་བ། འོ་དེ་ཚོ་ད་བསླབ་སྟངས་འདྲ་བོ་ད་དེ་འདྲས་དེ་འདྲས་བསླབ་ཡས་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ད་འདི་ནང་བསླབ་ཡས་ཡོད་ན་མེད་ན་གཅིག་སྙིང་རྗེ་རེད། སྙིང་རྗེ། སྙིང་རྗེ་བསླབ་ཡས་དེ་ཚོ་ད་ལྟ་ལ་ཨེམ་པ་ཐི་ལབ་ཀྱི་ཡོད་རེད། ཨ་ནི་ཀམ་པེ་ཤན་ལབ་ཀྱི་ཡོད་རེད། ད་དེ་ཚོ་གནད་འགག་ཆེན་པོ་ཡིན་པ་དེ་ང་ཚོ་ནང་ཆོས་ནང་ལ་ཡིན་ན་སྙིང་རྗེ་ཐོག་མ་དང་ཐ་མ་དང་བར་དུ་གལ་ཆེ་བ་ཟེར་འགྲེལ་བཤད་མང་པོ་ཡོད་རེད། ད་དེང་སང་སྤྱི་ཚོགས་ནང་ལ་སྦྱར་ཡོང་དུས། ཁ་སང་ངས་ཁྱེད་རང་ཚོ་ལ་བཤད་ཡོད་ན་མེད་ན་ཀམ་པེ་ཤན་ཕེ་ཊིག་ཟེར་གྱི་ལབ་སོང་ངས། ལབ་མ་སོང་ཨ། ལབ་མེད་ན་འདི་རེད། ག་རེ་ཟེར་དགོས་རེད། ཨ་མི་རི་ཀ་གི་ད་ལྟ་དཔེར་ན་འདི་ཡོད་རེད། ད་ལྟ་ང་ཚོ་སེ་ཀུ་ལར་ཨེ་ཐིག་སི་དེ་ཚོ་ད་ཡོང་བསྡད་ས་དེ་ཨ་མི་རི་ཀ་ཚོགས་པ་དེ་འདྲ་ཡོད་རེད་བ། འདུག་བྱེད་དུས་ད་ད་ལྟ་འདི་ནས་སྐུ་མདུན་སྐྱབས་མགོན་རིན་པོ་ཆེ་ནམ་རྒྱུན་སྨན་བཅོས་ཕེབས་བསྡད་ས་ཅིག་མ་ཡོ་ཀི་ལི་ནིག་ཟེར་ཞིག་འདུག་བ། དེ་ལ་སྔོན་མ་སྐུ་མདུན་དེ་འཕྲོད་བསྟེན་གནང་སྐབས་སྨན་བཅོས་བྱེད་ག་ཕེབས་ཀྱི་འདུག་བ། མ་ཡོ་ཀི་ལི་ནིག་གི་སར་ཝེ་ཅིག་ནང་ལོགས་ལ་ག་རེ་རྙེད་ཡོད་རེད་ཟེར་ན། སར་ཝེ་ཟེར་ན་ཞིབ་འཇུག་ཅིག་ནང་ལོགས་ལ། A Mayo Clinic survey found that nearly half of physicians in the United States have at least one symptom of burnout. ཨ་མི་རི་ཀ་ཡོངས་རྫོགས་ཟེར་དགོས་རེད་ད། ཨ་མི་རི་ཀ་ཡོངས་རྫོགས་ནང་གི་སྨན་པ་དེ་ཚོའི་ནང་ལོགས་ལ་སྨན་པ་ད་ག་ཚོད་ཡོད་ན་ཁྲི་ཕྲག་མང་པོ་ཡོད་ཀྱི་རེད་བ། དེ་ནང་བརྒྱ་ཆ་ཕྱེད་ཀ་50% physicians དེ་ཚོའི་ནང་ལ་ག་རེ་ཡིན་ན་གཅིག་བར་ན་ཨའུ་ཊི་གཅིག་སྙིང་རྗེ་གི་བར་ན་ཨའུ་ཊི་ཡིན་ན་རེད། ཝོག་བར་ན་ཨའུ་ཊི་ཡིན་ན་རེད། ད་དཔེ་དེ་ད་ཐང་ཆད་ནས་ད་དེ་ན་ཚ་དེ་ན་གི་ཡོད་རེད་ཟེར་གོ་རེད། འགའ་ཤས་ཅིག་དཔེ་དེ་ན་ཚ་ད་ནར་སི་དང་དེ་འདྲའི་ཌོག་ཊར་ན་ཚ་ན་ནས་ལས་ཀ་གཡུག་ནས་འགྲོ་དགོས་མཁན་མང་པོ་བྱུང་ཡོད་རེད། དེ་ཚོ་ག་རེ་བྱས་ནས་རེད་ཟེར་དུས། ཀམ་པེ་ཤན་ཕེ་ཊིག་ཀམ་པེ་ཤན་ཕེ་ཊིག་ཟེར་དུས། སྙིང་རྗེ་ཐང་ཆད་པ་ཟེར་དུས། སྙིང་རྗེ་བརླག་ནས། ད་སྙིང་རྗེ་བརླག་དུས་ཨ་ནི་ལམ་སང་ཐང་ཆད་ཡོང་གི་འདུག་ཟེར་གོ་རེད། ཕ་གིར་འདི་ལ་བརྩེ་སེམས་མེད་དུས་ཐང་ཆད་ཡོང་གི་འདུག་ཟེར་གོ་རེད། ད་དུས་ཚོད་ད་ཁྱབ་ཆེན་པོ་ང་ཚོ་དུས་ཚོད་མེད་རེད་མ་གཏོགས་མང་པོ་བཤད་ཡོད་རེད། ཁྱབ་ཆེན་པོ་རེད་བ། ད་ ད་དུས་ཚོད་ཁ་ཤས་ཅིག་ལས་ཀ་ཤོར་ནས་ཨ་ནི་བོད་པའི་གི་གང་ཚོད་ད་ལྟ་སེན་ཊར་འདི་འདྲའི་ནང་ལ་ད་ཁ་ཤས་ནང་འདི་ན་ཉམས་ལེན་བྱེད་ཀྱི་ཡོད་རེད། ད་ལྟ་དུས་ཚོད་ནང་ལ་ཡོང་ནས་བོད་པའི་གི་བསླབ་བྱ་ཕྱོགས་ཀྱི་བློ་སྦྱོང་ནང་གི་སྙིང་རྗེ་སྒོམ་སྟངས་དང་དུས་ཚོད་བསླབ་ནས་ཨ་ནི་གཞི་ནས་དཔེ་དེ་བསམ་བློ་བཏང་སྟངས་རྒྱ་ཆེན་པོ་ཅིག་བསླབ་ནས་ཨ་ནི་དྲག་ནས་རྦད་དེ་ན་ཚ་དེ་དྲག་ནས་ཐང་ཆད་ན་ཚ་དེ་དྲག་ནས་སླར་ཡང་ཕར་སྨན་ཁང་ནང་འགྲོ་ནས་ཨ་ནི་ལས་ཀ་བྱེད་ཐུབ་པ་མ་ཟད་རྦད་དེ་སྤུས་དག་པོ་བྱེད་ཐུབ་པའི་དེ་འདྲ་ཆགས་པ་དེ་འདྲ་དཔེ་མཚོན་མང་པོ་ཡོད་རེད། བྱེད་དུས་ད་ང་ཚོ་ནང་ཆོས་ཟེར་གྱི་ཡོད་ན་དེ་ཚོ་བཤད་བཞག་དེ་ཕན་ཐོགས་ཞེ་པོ་ཡོད་པ་རེད་འདུག་བ། བྱས་ཙང་ང་དེ་དུས་སྐབས་ལ་ཁོ་ཚོ་གིས་དེ་ཚགས་པར་འདི་ན་གཞི་ནས་ཐོན་པའི་སྐབས་ལ་ལམ་སང་ང་Voice of America་ཡིན་ན་གཅིག་གིས་ཕ་གི་ཁ་པར་སླེབས་བྱས་ནས་འདི་འདྲ་གཅིག་ཐོན་ཤག་དགེ་བཤེས་ལགས་མཐོང་བྱུང་ངས་ཟེར། ངས་མཐོང་བྱུང་ལབ་ཡིན། ཨ་ནི་ཨིན་ཊར་བིའུ་ཡིན་ན་གཅིག་བྱེད་དགོས་ཡོད་ཟེར་གཅིག་སྐད་ཆ་གཅིག་བྱུང་སོང་། དེ་སྐབས་དེ་དུས་དུས་ནས་ངས་དེ་ཕ་གི་པར་རྒྱབ་ཅིག་ཉར་བསྡད་རེད་བ། འོ་དེ་རེད། བྱེད་དུས་ད། ད་ག་རེ་ག་རེ་བྱས་ནས་ཡོང་གི་འདུག་ཟེར་ན། སྨན་ཁང་ནར་སི་དེ་ཚོ་ནང་ནར་སི་དང་ཌོག་ཊར་དེ་ཚོ་ཚང་མ་professionally they are very trained, well trained ཡོད་རེད། དེ་ཡིན་ན་ཡང་དངོས་སུ་ནས་ནད་པ་ལ་ལག་ལེན་བསྟར་ག་འགྲོ་དུས་ཐང་ཆད་དེ་ག་རེ་བྱས་ནས་ཆད་རེད་ཟེར་ན། ད་པོ་རོ་ཕེ་ཤ་ནལ་སི་ཀིལ་དེ་བེད་སྤྱོད་བཏང་གི་ཡོད་རེད་ཚང་མ། ཡིན་ན་སྙིང་རྗེ་དེ་ཞེ་པོ་རང་མེད་དུས། ཨ་ནི་གང་འཚམ་ཅིག་ནས་ནད་པ་ནི་ད་ནད་པ་ཁ་སྟབས་སྐྱོ་བོ་རྐྱང་རྐྱང་རེད་བ། ནད་པ་ཁ་ཤས་ནི་ཡར་ལངས་ནས་འགྲམ་ལྕག་གཞུ་ཡོང་གི་རེད། ཨ་རི་ལ་འདི་འདྲའི་མང་པོ་གོ་མྱོང་། ངེད་ཀྱི་སིས་ཊར་འདི་ནར་སི་ཐོན་ཆོག་རོ། ཨ་རི་ལ་བསྡད་དགོས་རེད། འོ་དེ་འདྲའི་བརྒྱུད་ནས་ད་བྱས་ནས་ང་མང་པོ་གོ་མྱོང་རེད་བ། དེ་འདྲའི་ད་ཁག་མི་འདུག་བ། དཀའ་ངལ་ཞེ་པོ་ཡོད་མཁན་དེ་འདྲ་རེད་བ། འོ་དེ་འདྲ་ཡིན་དུས་ད་གང་འཚམ་བྱས་ནས་དཔེ་དེ་དང་པོ་པོ་རོ་ཕེ་ཤ་ནལ་ལི་ཅིག་དཔེ་ཁྲག་ཁྲག་ཁྲག་ཟེར་རྒྱུག་བྱས་ནས་ལས་ཀ་བྱེད་དུས་པོ་རོ་ཕེ་ཤ་ནལ་ལི་ཊེན་ཡིན་ད་ཁོ་ཚོ་ཁ་ཤས་ཅིག་དཔེ་དེ་ཆུ་ཚོད་དཔེ་དེ་14 15 16 17་དེ་འདྲའི་ལས་ཀ་བྱེད་ཀྱི་འདུག་བ། བྱས་ནས་ནི་ཁ་ལག་ཟ་ལོང་ཡོད་ལ་མེད་ལ་བྱས་དེ་འདྲ་ཅིག་དཔེ་ཞེ་པོ་ཅིག་རྒྱུག་བྱས་ནས་ཧུར་པོ་ཡོད་རེད། ལས་ཀ་བྱས་ཏེ་ཁོ་ཚོ་གོམས་བསྡད་ཡོད་རེད། ཧུར་པོ་ཡོད་རེད། དེ་འདྲ་བྱས་ནས་གང་འཚམ་བྱས་ནས་ཐང་ཆད་དེ་འདྲ་བྱེད་ཀྱི་འདུག་བ། ད་དེ་ངས་སྐད་ཆ་དེ་གོ་ཡོང་དུས་ངས་དེ་བསམ་བློ་ག་རེ་བཏང་ཡིན་ཟེར་ན། ང་ཚོ་ཨ་མ་དེ་ཚོ་བོད་པ་ཡིན་ན་རེད། སུ་ཡིན་ན་ཨ་མ་དེ་ཚོ་གིས་སྤུ་གུ་ཆུང་ཆུང་དེ་ཚོ་སོ་སོ་སྤུ་གུ་དེ་ཚོ་བདག་པོ་རྒྱག་དུས་དངོས་གནས་དྲང་གནས་དཀའ་ལས་ཞེ་པོ་རེད་འདུག་ངས་བལྟས་ན། ང་ཞེ་པོ་ཞེ་པོ་དེ་རྒྱུས་ཡོད་མ་རེད་འདུག་ལྟ་བསྡད་དུས། ད་ཟླ་བ་9་ས་ཅིག་ཨ་མའི་ཁོག་པ་ནང་ལ་འཁྱེར་ནས་ག་འདྲའི་དཀའ་ངལ་ཡོད་རེད། ཁ་ལག་འཛེམ་དགོས་ཀྱི་ཡོད་རེད། སྤྱོད་ལམ་གཟབ་གཟབ་བྱེད་དགོས་རེད། དཀའ་ངལ་དེ་ནས་སྤུ་གུ་དེ་སྐྱེས་ཚར་སོང་ན། དཔེ་དེ་ཟླ་བ་གཅིག་གཉིས་མ་རེད་ད། ཟླ་བ་ཁ་ཤས་ཅིག་ད་སྤུ་གུ་དེ་ཆུང་དྲགས་ནས་དཔེ་དེ་ག་གེ་ཤེས་ཀྱི་མ་རེད། ཁོ་ག་རེ་ན་གི་ཡོད་མེད་ཧ་གོ་གི་མ་རེད། ད་ཕ་མས་ཐབས་ཤེས་བྱེད་དགོས་ཀྱི་ཡོད་རེད། དེ་ནས་དཔེ་དེ་ལོ་གང་ལ་གང་འཚམ་བྱས་པ་དུས་དཔེ་དེ་སེམས་ཁྲལ་རང་བྱས་ནས་ཉིན་མཚན་མེད་པ་ཨ་མས་ཀྱིས་ལྟ་དགོས་ཀྱི་འདུག་ཨ། དེ་འདྲའི་ལྟ་མཁན་ཨ་མ་དེ་ཚོ་ལ་དམིགས་བསལ་གྱི་སྤུ་གུ་ལྟ་ཡས་ཀྱི་སྦྱོང་བརྡར་ཊེ་ནིང་གང་ཡོད་མ་རེད་བ། ང་ཚོ་བོད་པ་ནང་ལ་ཡིན་ན་མང་ཆེ་ཡོད་མ་རེད་བ། འདི་ང་ཚོ་ཤེས་དཔེ་ཆེན་པོ་རེད། ཡིན་ན་ཡང་ཨ་མ་དེ་གིས་དེ་ག་ས་ཅིག་དཀའ་ལས་བརྒྱབ་ནས་ད་དུང་ངའི་བུ་དང་ངའི་བུ་མོ་ཟེར་ལབ་ནས་ཅིག་བསྟོད་ར་རྐྱང་རྐྱང་བཏང་ནས་རེད་བ། ངའི་བུ་མོ་རྒན་མོ་རྒས་སོང་ཟེར་ག་ཅིག་ངའི་བུ་ད་རྐང་པ་གོམ་པ་བརྒྱབ་སོང་ཟེར་ག་ཅིག་ཡག་ས་ནས་བལྟ་ནས་འདི་འདྲ་བྱེད་དུས་བརྩེ་བ་ད་ག་རང་གིས་རེད་བ། སྐྱབས་ཡོང་གི་འདུག་བ། སྤུ་གུ་དེ་གིས་ཨ་མ་ལ་དཔེ་དེ་ད་སངས་རྒྱས་ཡིན་པ་ནང་བཞིན་བློ་བཀལ་བཞག་གི་རེད། ངའི་ཨ་མས་ད་ཚང་མ་བྱེད་ཐུབ་ཀྱི་རེད་བསམ་གྱི་རེད། སྙིང་རྗེ། ག་གེ་ཤེས་ཀྱི་ཡོད་མ་རེད་བ། ཨ་མས་ཀྱིས་ད་ག་ནང་བཞིན་འཇོན་ཚོད་དཔག་ཚོད་བྱེད་དུས་སངས་རྒྱས་དགོས་ཀྱི་མི་འདུག་དཔག་ཚོད་ཀྱིས་དཔེ་ཞེ་པོ་ཅིག་བྱེད་ཐུབ། བརྩེ་སེམས་ཡོད་ཙང་རེད་དེ། བརྩེ་བ་ཟེར་མཁན་དེ་ཡོད་ན་དེ་འདྲ་ཡོད་རེད། འདུག་བ། ཐང་ཆད་ཀྱི་མི་འདུག་བ། ཀམ་པེ་ཤན་ཕེ་ཊིག་མི་འདུག་བ། དེ་ལ། བརྩེ་བ་ཡོད་ཙང་རེད། གཞན་ཀམ་པེ་ཤན་ཕྱི་རྒྱལ་དུ་ཚོ་སློབ་སྦྱོང་དེ་འདྲས་ཡོད། སྦྱོང་བརྡར་བྱས་ན་ཐང་ཆད་དེ་ག་རེད། གཏིང་གི་བརྩེ་བ་ཡོད་མ་རེད། དེ་རེད། འོ་དེ་འདྲ་ཡིན་ཚུལ་དེ་ད་དཔེ་ད་ངས་ད་ལྟ་མང་པོ་ང་ཚོ་རོབ་ཟེར་གྱི་ཁྱེད་རང་ཚོ་གོ་ཡའི་ཆེད་དུ་ངས་དཔེ་མཚོན་བྱས་ནས་བཤད་ཡིན་མ་གཏོགས་ཀྱི། བྱམས་དང་སྙིང་རྗེ་ཟེར་དུས་ཚོ་ཞེ་པོ་གལ་ཆེན་པོ་ཡིན་པ་དེ་ག་ཚད་སློབ་སྦྱོང་སྦྱངས་ན། སོ་སོ་བྱམས་དང་སྙིང་རྗེ་ཡོད་ན་མི་ཞི་ཞིང་ལྷོད་པ་ཅིག་ཆགས་ཀྱི་རེད། ཞི་ཞིང་ལྷོད་པ་ཡོད་ན་སློབ་སྦྱོང་ལས་སླ་པོ་ཤེས་ཀྱི་རེད། ཚུལ་ཁྲིམས་སྲུང་ཟེར་དེ་དང་པོ་ཞི་ཞིང་ལྷོད་པ་ཆགས་ཡ་ཅིག་དོན་དག་རེད་བ། དེ་ཡོད་ན་ཨ་ནི་ཏིང་ངེ་འཛིན་སྒོམ་ཐུབ་ཀྱི་རེད། ཤེས་རབ་སྒོམ་ཐུབ་ཀྱི་རེད། ག་ནས་བྱེད་དུ་དེ་འདྲའི་ཚུལ་ཁྲིམས་ཟེར་ན་རེད། བྱམས་སྙིང་རྗེ་མེད་ན་ཞེ་དྲག་ཁག་པོ་རེད། སྤྱི་ཚོགས་ཁོ་རང་ནང་འཚོ་ཡ་ཞེ་དྲག་ཁག་པོ་རེད། བྱམས་སྙིང་རྗེ་དེ་ཡོད་དུས་མི་གིས་དེ་བཟང་ས་ནས་རྐྱང་རྐྱང་ལྟ་ཡི་མ་གཏོགས་སྐྱོན་ཞེ་དྲག་ལྟ་གི་མི་འདུག་བ། Love minimizes fault ལབ་རེད་ཨིན་ཇི་སྐད་ལ། Love minimizes fault ཟེར་དུས་བྱམས་སྙིང་རྗེ་དེ་ཡོད་དུས་ཕར་ཕྱོགས་ཀྱི་སྐྱོན་དེ་མི་ནི་མའིཛ་བྱེད་དགོས་རེད། ལྟ་དགོས་མ་རེད་ཞེ་དྲག་དཔེར་ན་ཨ་མ་འདྲ་གཅིག་ཡིན་ན་དེ་སྤུ་གུ་སྐྱོན་རྐྱང་རྐྱང་ལྟ་བསྡད་ཀྱི་མི་འདུག་བ། ག་ཚོད་ཅིག་ལྟ་བ་ཡིན་ན་ཁོ་ཕན་ཡས་ཆེད་དུ་བསླབ་བྱ་རྒྱག་གི་འདུག་མ་གཏོགས་ཀྱི། དེ་ག་ས་མ་དགའ་བྱས་ནས་ང་ཚོ་སྐྱོན་འདོན་ཡས་དེ་བྱེད་ཀྱི་མི་འདུག་བ། Love minimizes faults. And love ཟེར་དེ་ག་རེ་ཟེར་ན། Love is not how many times you touch each other, but how many times you reach each other. ཟེར་དེ་ལབ་ཟེར་དེ་ཁོ་དཔེ་དེ་སྐད་ཆ་རང་ལ་བརྩེ་བ་ཡོད་ཟེར་ནས་ལག་པ་འཆང་ནས་འཐམ་ཡས་སྐད་ཆ་མ་རེད། How many times you reach each other ཟེར་དེ་mentally how many times you care about each other. རེད་བ། འོ་དེ་འདྲ་ཡིན་དུས་ད་དུས་ཚོད་དཔེ་དེ་ད་ནང་ཆོས་ནང་ལ་ཡིན་ན་དུས་ཚོད་རྒྱས་ཤིང་རྒྱས་པ་ཡོད་རེད་བ། དུས་ཚོད་བྱེད་དུས་ཧང་སང་ཡས་ཁོ་རང་རེད་འདུག་བ། བྱེད་དུས་ད་དུས་ཚོད་ཅིག་ད་ལྟ་འདི་སེ་ཀུ་ལར་ཨེ་ཐིག་སི་ནང་དུ་བསླབ་ཡས་ཡོད་ན་མེད་ན་གཅིག་ཀམ་པེ་ཤན། ཨེ་ནས་ང་ཚོ་གི་ཡིན་ན་ད་ཐབས་ཤེས་ཟུང་འབྲེལ་ཟེར་དགོས་རེད་བ། དེ་ནང་བཞིན་ད་ཐབས་ཀྱི་ཆ་དེ་སྙིང་རྗེ་དེ་ཚོ་གོང་འཕེལ་བཏང་ཡས་ཀའིན་ནེ་སི་ལབ་ཀྱི་ཡོད་རེད། ཤུགས་ཆེ་ཀའིན་ནེ་སི་ལབ་ཀྱི་རེད་མ་གཏོགས་ཀམ་པེ་ཤན་ཞེ་དྲག་རང་ལབ་ཀྱི་མ་རེད། གང་ཟེར་ན། Kindness is a word which is more popular in secular ethics than compassion. དེ་བེད་སྤྱོད་བཏང་། ཨ་ནི་དེའི་རྗེས་ལ་ཝིས་ཌམ་ལབ་ཡས་ཚབ་ལ་ཌི་སརན་མེན་ཊི། ད་ཁོ་དངོས་པོ་ག་རེ་ཡིན་པ་དེ་གནས་ལུགས་དེ་ལ་དཔྱད་པ་བྱས་ནས་གོ་རྟོགས་བྱས། ཨ་ཝེར་ནེ་སི་ལབ་ཀྱི་ཡོད་པ། ད་ལྟ་དེ་ཚོ་བེད་སྤྱོད་བྱས། དེ་ལ་བརྟེན་ནས་ཨ་ནི་བྱམས་སྙིང་རྗེ་སྐྱེས། དེ་ལ་བརྟེན་ནས་ཨ་ནི་སྤྱི་ཚོགས་ནང་ལ་ཨེན་གེཇ་མེན་ཊི་ཚོ་ལས་ཀ་དངོས་སུ་བྱས། རང་གི་དོན་ལ་ཡིན་ན་རེད། སྤྱི་ཚོགས་དོན་དག་ཡིན་ན་རེད། ག་རེ་ཟེར་དགོས་རེད། ད་འཛམ་བུ་གླིང་གི་དོན་དག་ཡིན་ན་བྱས་དེ་རེད། འོ་དེ་འདྲའི་འདྲ་ཅིག་བཞག་ཞུ་ད། ད་དུས་ཚོད་ལ་ད་ལྟ་ང་རང་ཚོ་ངས་ཀྱི་ཞེ་དྲག་ཤེས་ཀྱི་མ་རེད། དུས་ཚོད་ཞེ་དྲག་ཡོད་མ་རེད་མ་གཏོགས་གཏིང་ཟབ་པོ་མང་པོ་འགྲོ་ཡས་ཡོད་རེད་ད། སྒྲུབ་བྱེད་དཔེ་རིགས་པ་ཚན་རིག་གི་རྙེད་དོན་ནང་ཆོས་ནས་བཤད་བཞག་ཆོག་ད་རྒྱས་ཤིང་རྒྱས་པ་འགྲོ་ཡས་ཡོད་རེད་བ། འོ་ད་རོབ་རོབ་འདྲ་ཅིག་འདུག་སེ་ཡིན། ཐུགས་རྗེ་ཆེ་གནང་། ད་ང་བཤད་ཚར་ཡིན། དྲི་བ་བཏང་ཤོག་སྐར་མ་ཁ་ཤས་ཡོད་རེད། དྲི་བ་བཏང་ནི་རེད་བ། ངའི་དྲི་བ་དེ་སེམས་དང་སེམས་བྱུང་སྐོར་ལ་ཡིན། ཨ་ནི་སེམས་བྱུང་ཡིན་ན་ག་རེ་རྣམ་རྟོག་གི་ཆ་ཁོ་ན་ཡིན་པས་ཁྱབ་ཀྱི་རེད་པས་ར། གལ་སྲིད་མ་ཁྱབ་སོང་ཡིན་ན་སེམས་བྱུང་དེ་གལ་སྲིད་ང་ཚོ་དེ་གཙོ་སེམས་དྲུག་ཅིག་ཡོད། གཙོ་སེམས་དྲུག་དེ་ལའང་སེམས་བྱུང་དེ་ཡོད་རེད། དཔེར་ན་མིག་ཤེས་ལྟ་བུ་ཅིག་མཚོན་པ་ཡིན་ན་མིག་ཤེས་ཀྱི་འཁོར་དུ་བྱུང་བའི་ཨ་ནི་ཀུན་འགྲོ་ལྔ་འདྲ་ཅིག་གལ་སྲིད་ཡོད་རེད་ལབ་སོང་ཡིན་ན། དེའི་ཀུན་འགྲོ་ལྔ་དེ་གཙོ་སེམས་དཔེར་ན་མིག་ཤེས་ལྟ་བུ་འདི་ལ་འཁོར་དུ་བྱུང་བའི་སྐབས་དེ་ལ་འདི་གཙོ་སེམས་འདི་ལ་ཡོད་པའི་ཀུན་འགྲོ་འདི་ཨ་ནི་མངོན་སུམ་དུ་འགྲོ་གི་རེད་ལབ་ན། འདི་སྐབས་ལ་འདུ་ཤེས་ཅིག་ཡོད་ར། འདི་འདུ་ཤེས་དེ་ཨ་ནི་འདུ་ཤེས་ལབ་ན་ཕར་ཕྱོགས་ཅ་ལག་འདི་ག་འདྲ་ཡིན་མིན་འདི་ཐག་གཅོད་བྱེད་མཁན་ཞིག་ར། དཔེར་ན་འདི་དཀར་པོ་རེད་འདུག་སྔོན་པོ་རེད་འདུག་དམར་པོ་རེད་འདུག་དེ་འདྲ་ཡིན་སོང་ན་ནི་མངོན་སུམ་ལབ་ཡ་དེ་ཁོ་འདི་ངོས་འཛིན་བྱེད་ཀྱི་ཡོད་མ་ར། མངོན་སུམ་ཡིན་ན་འདི་དཀར་པོ་རེད་འདུག་འདི་སྔོན་པོ་རེད་འདུག་ལབ་ན་མངོན་སུམ་ལབ་ན་རྣམ་རྟོག་དང་བྲལ་བ་ཞིག་ར། དེ་འདྲ་ཡིན་འདུག་ལ་འདི་ག་འདྲ་ཅིག་ཡིན་ན་ཅིག་གསལ་པོ་ཅིག་གསུང་རོགས་བྱེད་དང་། འདི་རེད་ཟེར་སྐད་ཆ་ཡིན་ས་མ་རེད་དེ། ཁོ་རང་ག་རེ་ཡིན་པ་ད་ག་རང་འཛིན་པ། སྔོན་པོ་ཡིན་ན་སྔོན་པོ་འཛིན་པ། དམར་པོ་ཡིན་ན་དམར་པོ་འཛིན་པ་མ་གཏོགས་ཀྱི་འདི་རེད་ཟེར་དེ་མིན་པ་བྱས། འདི་རེད་ཟེར་འདི་མ་རེད་ཟེར་ལབ་དུས་ད་རྣམ་རྟོག་གི་ཆ་དེ་སླེབས་ཡོང་གི་ཡོད་རེད་བ། འོ་དེ་འདྲ་ཡིན་ས་མ་རེད། ཁོ་རང་ག་རེ་ཡིན་པ་ད་ག་རང་འདུ་ཤེས་ཚད་མར་འཛིན་པ་དེ་ཟེར་གི་འདུག་བ། འདུ་ཤེས་གཟུགས་ནི་གཟུགས་རུང་མཚན་ཉིད་ཅན། ཚོར་བ་མྱོང་བའི་བདག་ཉིད་ཅན། འདུ་ཤེས་ཚད་མར་འཛིན་པ་དེ་ཚད་མ་སྔོན་པོ་ག་རེ་ཡིན་ན་ཁོ་འཛིན་བཞག་པ་ད་ག་རང་མ་གཏོགས་ཀྱི་འདི་འདི་རེད་བསམ་ཡས་དེ་འདྲ་ཨ་ཡོད་ཡིན་ས་མ་རེད། ད་ལྟ་འདི་རྒན་ལ་སེམས་བྱུང་དང་འདུ་ཤེས་ད་ལྟ་དེ་གཙོ་སེམས་ཁོ་རང་ལ་མ་འཇུག་པའི་དེ་མ་འཇུག་ནས་སྤྱི་དང་མ་འཇུག་གཙོ་སེམས་ཁོ་རང་ལ་མ་འཇུག་པའི་འདུ་ཤེས་ཅིག་ཡོད་རེད་པས། གལ་སྲིད་ཡོད། གཙོ་སེམས་ཁོ་རང་ལ་མ་འཇུག་པའི་འདུ་ཤེས། ད་ལྟ་དཔེར་ན་ང་ཚོ་ད་ལྟ་འདི་ཀུན་འགྲོ་ལྔ་གི་འདུ་ཤེས་ཟེར་དུས་གཙོ་སེམས་ག་དུས་སྐྱེས་ན་དེ་མཉམ་དུ་བྱེད་ཅིག་རེད་བ། དེ་འདྲ་སྐྱེས་པ་མ་ཡིན་པའི་འདུ་ཤེས་ཟེར་གྱི་ཡོད་པས། དེ་འདྲ་ཡོད་ཀྱི་མ་རེད། ཡོད་ཀྱི་མ་རེད། གང་ཟེར་ན། ཁོ་སེམས་པ་ཡུལ་ལ་འཇུག་ནས་ཨ་ནི་འདི་འདུ་ཤེས་ལབ་ཡས་མ་གཏོགས་ཀྱི་གཙོ་སེམས་ཁོ་རང་ཡུལ་ལ་མ་འགྲོ་ན་འདུ་ཤེས་སྐྱེ་ཁག་པོ་རེད་བ། ཨ་ལས། འདུ་ཤེས་འདི་ལ་རྣམ་རྟོག་གི་ཆ་དང་རྣམ་རྟོག་མ་ཡིན་པའི་ཆ་གཉིས་ཡོད། རྣམ་རྟོག་མ་ཡིན་པའི་ཆ། དཔེར་ན་ད་ལྟ་འདི་ང་ཚོ་དཔེར་ན་དྲུག་པ་ཡིད་ཀྱི་རྣམ་ཤེས་ཁོ་རང་ལ་རྣམ་རྟོག་དང་རྣམ་རྟོག་མ་ཡིན་པའི་ཆ་གཉིས་ཀ་ཡོད་རེད་བ། ཡོད་རེད་བ། ཡོད་རེད་བ། འོ་དེ་འདྲ་ཡིན་དུས་ད་དེ་འདྲའི་བསམ་བློ་བཏང་ཡོང་དུས་འདུ་ཤེས་འདི་ལ་ཆ་གཉིས་ཡོད་དགོས་ཡ་རེད་ཅིག་འདུག་བ། ཡིན་ན་ད་འདི་ཁྱོད་རང་ཡག་པོ་ཀློག་མ་གཏོགས་ངས་ཞིབ་ཞིབ་ཧ་གོ་མ་སོང་། ད་གང་ལྟར་ད་ལྟ་འདི་སྔོན་པོ་རེད་ཟེར་ཅིག་དང་ཡང་སྔོན་པོ་རེད་ཟེར་མ་ལབ་བྱས་ནས་སྔོན་པོ་ཙམ་འཛིན་བསྡད་ཅིག་གཉིས་ཡོང་གི་རེད་བ། ཡོང་གི་རེད་བ། རེད་བ། དཔེར་ན་མིག་གི་དབང་པོ་ཡིན་ན་མིག་གི་དབང་པོ་གིས་སྔོན་པོ་འདི་ཁོ་འཛིན་ཡོང་གི་རེད་བ། འཛིན་ཟེར་ན་ད་ཁོ་ལ་ཤར་ཡོང་གི་རེད་བ། རེད་བ། རེད་བ། ཡིན་ན་ཁོ་མིག་གི་དབང་པོ་གིས་འདི་རེད་ཟེར་ནས་འདི་འདྲའི་བློ་སྐྱེ་གི་མ་རེད་བ། འོ་དེ་འདྲའི་འདྲ་ཅིག་ཁྱད་པར་མེད་འགྲོ། རྒན་ལགས་ངའི་དྲི་བ་འདི་ཁ་སང་དང་འདི་ཁ་སང་འདི་དང་འབྲེལ་བའི་རྒྱུ་འདྲ་རེད་ཤག་ར། ཨ་ནི་ད་ལྟ་ང་ཚོ་འཇིག་རྟེན་ཆོས་བརྒྱད་ལབ་ཀྱི་འདུག་འཇིག་རྟེན་ཆོས་བརྒྱད་ནང་ནས་ད་ལྟ་ང་ཚོ་ད་མི་དེ་ཚོས་ད་ཞི་བ་ཞི་བ་བཏོན་ན་དགའ་ཡོད། ད་མ་བཏོན་ག་རེ་བཏོན་ན་དགའ་བ་དང་མ་བཏོན་ན་སེམས་པ་ག་རེ་སྐྱོ་བ་དང་ཨིན་འདི་འདྲ་ཅིག་ཡོད་ར། འདི་ལ་ད་སྐབས་སུ་ང་ཚོ་མཚམས་མཚམས་ད་སྤྱིར་བཏང་ང་ཚོ་ད་མི་གཅིག་ཞི་བ་ཞིག་བཏོན་པ་ཡིན་ན་ད་ཏིས་ད་དགའ་ཡི་ར། ཏིས་ད་དགའ་སུ་ན་དགའ་ཡི་ར། ད་འཇིག་རྟེན་པ་ཆགས་ཡོད་ར། འདི་ད་སྐབས་སུ་ཏིས་དགའ་བ་དེ་ཡང་གནས་སྐབས་ཀྱི་བདེ་བ་འདྲ་བ་ར། གནས་སྐབས་ཀྱི་བདེ་བ་འདྲ་བ་ཆགས་རེད། ད་བྱས་ཙང་ང་ཚོས་དང་པོ་ནས་ད་ཁྱོད་རང་མི་གཅིག་ཞི་བ་ཞིག་བཏོན་པ་དང་ཁྱོད་འདི་ལ་དགའ་ཡ་ཡོད་མ་རེད། ཉི་མ་གཅིག་ད་མི་ཡང་རྒྱབ་ལོགས་ནས་ཡང་ད་ཁྱོད་རང་ལ་ཁ་བཏང་མཁན་ཡང་ཡོད་རེད་ལབ་ཀྱི་ར། འདི་ད་སྐབས་སུ་ད་གནས་སྐབས་ཁ་ཅིག་བདེ་བ་དེ་ཡང་མེད་པ་ཆགས་ཀྱི་འདུག་འདི་ད་སྐབས་སུ་ཨིན་དེ་ལ་འདུག་སེ་ཡང་མཚམས་མཚམས་ད་ཨིན་དེ་བསམ་བློ་བཏང་ནས་ཡང་མཚམས་མཚམས་ད་སོ་སོ་རོགས་པ་འདྲ་བ་ཡོད་པ་ཅིག་ར། ཁོ་ད་དཔེ་ཞི་བ་དགའ་བསྡད་ཡོད་པ་ཅིག་ཨིན་དེ་ར། ད་ཞི་བ་དགའ་ཁྱོད་རང་ཞི་བ་ཞི་བ་དགའ་ཡ་ཡོད་མ་རེད། ད་ཨིན་དེ་ཡང་ཉི་མ་གཅིག་ཨིན་དེ་ཆགས་འགྲོ་གི་ལབ་ན་ད་ཕར་ཕྱོགས་མི་དེ་ང་ཚོ་བདེ་བ་མེད་པ་བཟོ་ཤེས་ཡོད་ར། རེད། བྱས་ཙང་མཚམས་མཚམས་ཨིན་དེ་ར་ཚོར་བ་སླེབས་ཡོད་དོ། ད་མི་གཅིག་ཡང་ཁྱོད་རང་ང་ལ་ད་མི་གཅིག་ཅ་ལག་ཅིག་བསྟན་པ་ཆགས་ན་ག་ལ་འོ་ད་ག་རེ་ཅ་ལག་ཅིག་བསྟན་པ་ང་ད་མོ་ཞི་བ་ཞིག་དགའ་བསྡད་ཡོད་ར། དེ་ལ་ཨ་ནི་ངས་ད་ངའི་ཨེགས་པི་རེ་ཤན་བསྟན་ཡ་བྱོས་ར། ད་ཞི་བ་ཞིག་ཨིན་དེ་ར་བྱོས་ན་ག་རེ་ད་ཚོར་བ་ཅི་ཡང་མེད་སྐྱོ་འདྲ་འདུག་ལབ་ཀྱི་ར། ཨ་ནི་བྱས་ཙང་ཨིན་དེ་ར་ཚོར་བ་དེ་ཨ་ནི་ཡག་པོ་རེད་ཡག་པོ་མ་རེད་ལབ། བྱས་ཙང་འདི་ཁྱེད་རང་གི་དྲི་བ་ཁྱེད་རང་ལན་བརྒྱབ་སོང་། དངོས་གནས་བྱས་ན། དང་པོ་ཁྱེད་རང་ག་རེ་ལབ་ཟེར་ན་མི་གིས་བསྟོད་ར་བཏང་ན་ནི་དགའ་རྒྱུ་ཡོད་མ་རེད་ཟེར་གྱི་འདུག་དེ་འདྲའི་ཅིག་ནས་ཁྱེད་རང་མི་གིས་བསྟོད་ར་བཏང་ན་ཞེ་པོ་དགའ་རྒྱུ་ཡོད་མ་རེད་ཟེར་གྱི་འདུག་ཟེར་དེ་ཁྱེད་ལན་རེད་དེ། བྱས་ཙང་ངས་འདུག་བསམ་བློ་བཏང་ཡོང་དུས་ཁོ་མི་གིས་བསྟོད་ར་བཏང་ན་ཡག་པོ་བྱུང་ཤག་བསམ་ནས་དགའ་མི་ཆོག་དེ་འདྲ་ཟེར་གྱི་ཡོད་ས་མ་རེད། འཇིག་རྟེན་ཆོས་བརྒྱད་ནང་ལ། ཞེ་པོ་ཞེ་པོ་ཅིག་དཔེ་ཧང་སང་ནས་དགའ་ཡས་དེ་འདྲ་བྱེད་རྒྱུ་ཡོད་མ་རེད། ག་ཚོད་མཐའ་ལ་ལྷུང་འགྲོ་གི་ཡོད་རེད་པ་ཚང་མ། མ་གཏོགས་ཀྱི་དགའ་ཆོག་མ་རེད་ཟེར་གྱི་ཡོད་ས་མ་རེད། ལྷག་པར་དུ་མི་གཅིག་བསྟོད་ར་བཏང་ནས་ཁྱོད་རང་ཡག་པོ་བྱས་ཤག་ཟེར་ན་སོ་སོ་དགའ་བོ་ཡོང་གི་རེད་དེ། གལ་ཆེ་ཤོས་དེ་ཕར་ཕྱོགས་དེ་མི་དེ་ངས་ཡག་པོ་བྱས་པ་དེ་ཁོས་ཧ་གོ་གི་འདུག་བ། ཁོ་ཡག་པོ་རེད་ཟེར་ཕར་ལབ་དགོས་རེད་ཟེར་གྱི་འདུག་བ། རེད་བ། ང་ཚོ་ནམ་རྒྱུན་ཡིན་ན་ཁོས་གི་དེ་ཡག་པོ་ངོས་འཛིན་བྱས་པ་དེ་ལ་ཁོ་ཡག་པོ་རེད་ཞེ་དྲག་བསམ་གི་མ་རེད་བ། ད་ང་ཡག་པོ་ཡིན་ས་རེད། བསྟོད་ར་ཞེ་པོ་བཏང་སོང་ཟེར་ནས་དེ་བྱེད་ཁ་བྱེད་གི་རེད་བ། ཟེར་དུས་ཞེ་པོ་ཞེ་པོ་ཅིག་དཔེ་དེ་འཕག་འཚག་ལོན་ནས་འདི་བྱས་ན་ཨ་ནི་འདི་ལ་ཆགས་པ་སྐྱེ་ཡོང་གི་རེད་བ། འོ་འདི་བྱེད་རྒྱུ་ཡོད་མ་རེད་མ་གཏོགས་ཀྱི་དགའ་བོ་དགའ་ཆོག་མ་རེད་ཟེར་དེ་འདྲས་དེ་ཁྱོན་ནས་དགའ་མི་ཆོག་དེ་འདྲས་ཡིན་ན་ཡང་ཚོར་བ་མེད་པ་འདྲ་བོ་ཅིག་ཆགས་སྲིད་ཀྱི་རེད་བ། ད་སྤྱིར་བཏང་འགྲོ་སྟངས་བྱས་ན་རེད་ད། ད་ཆོས་ཉམས་ལེན་གཏིང་ཟབ་པོ་བྱས་པ་ཡིན་ན། རེད་བ། ཨེ་ནི་ཚོར་བ་མེད་པ་འདྲ་བོ་བྱས་ན་འགྲིག་གི་རེད། ད་ཚོར་བ་མེད་པ་འདྲ་བོ་བསྡད་ན་འགྲིག་གི་རེད་དེ། མིག་ཞར་ཀོག་ནང་བཞིན་བསྡད་ཤོག་ཟེར་གི་འདུག་ཆོས་པ་དངོས་གནས་ཡིན་ན། ཨ་མཆོག་གི་འོན་པ་ནང་བཞིན་བསྡད་ཤོག་ཟེར་གི་འདུག་བ། གང་ཟེར་ན་ཨ་མཆོག་གི་འདྲ་མི་འདྲ་གོ་དུས་ཨེ་ནི་ཁོང་ཁྲོ་ཟ་ཡོང་གི་འདུག་བ། ཨེ་ནི་རྩོད་རྒྱག་ཡོང་གི་འདུག་བ། སྐད་ཆ་འདྲ་མི་འདྲ་ཉན། ཨེ་ནི་རེད་མ་རེད་ཟེར་རྩོད་རྒྱག་ཡོང་གི་འདུག་བ། མིག་གིས་འདྲ་མི་འདྲ་མཐོང་ཡོང་དུས་ཨེ་ནི་གཅིག་རེད་གཉིས་མ་རེད་ངས་མཐོང་བྱུང་ཟེར་ལབ་ནས་ནི་རྙོག་དྲ་ལངས་ཡོང་གི་འདུག་བ། ཁོ་ཞར་ཀོག་ནང་བཞིན་བསྡད་བསྡད་ན་ག་ཡ་ཡོད་མ་རེད། ཨ་མཆོག་དཔེ་དེ་འོན་པ་ནང་བཞིན་བསྡད་བསྡད་ན་གས་གོ་གི་མ་རེད། མེད་པ་གཅིག་པ་གཅིག་རྐྱང་རེད། རེད་བ། འོ་དེ་འདྲས་ཡང་ཁོ་ཉམས་ལེན་ཞིབ་ཚགས་པོ་བྱས་ཡིན་དུས་ཨེ་ནི། དེ་འདྲས་མ་བྱས་དེ་འདྲས་སྐད་ཆ་ཡོད་རེད། རེད་བ། དེ་འདྲས་ཁོ་ཉམས་ལེན་བྱེད་མཁན་དེ་འདྲས་ཡོང་གི་འདུག་བ། སྐྱབས་མགོན་རིན་པོ་ཆེས་གསུང་གི་འདུག་བ། སྔོན་མ་རྒྱ་ནག་ལ་ཆིབས་བསྒྱུར་གནང་དུས། སྐུ་མདུན་གྱི་ཆིབས་ཞབས་ནང་ལོགས་ལ། སྐུ་ཞབས་ཅིག་ཡོད་ས་རེད། དེའི་མཉམ་དུ་ནི། སྐུ་དྲག་ཅིག་མེད་འགྲོ་ཅིག་དེ་འདྲས་ཅིག་བསྡད་ནས། སྐུ་དྲག་དེ་ཁ་བདེ་བོ་རེད་ཅིག་ཡོད་ས་རེད་བ། ཨེ་ནི་རྒན་ལགས་ཅིག་གསུངས་དང་ཨེ་ནི་ཟེར་ག་བྱས་འདུག་བ། སྐུ་ཞབས་དེ་ག་རེ་ལབ་དགོས་རེད། ཁྱོད་རང་བདེ་བོ་རེད། ང་བདེ་བོ་རེད། ག་རེ་བཤད་དགོས་རེད། དེ་འདྲའི་སྐད་ཆ་ཅིག་གོ་མྱོང་། ཡང་སྐད་ཆ་ཅིག་ངས་འདི་ནས་གོ་མྱོང་། སྦིར་གྱི་གནས་ཚུལ་ཅིག་སྦིར་གཞིས་ཆགས་ལ། སྤོ་ལགས་ཅིག་ཡོད་རེད་ཟེར་ཞིག་མ་ནི་ར་སྐྱོན་བསྡད་དེ་ངས་སྐད་ཆ་ཞེ་དྲག་མ་བཤད་མཁན་ཅིག་ཁོ་རྩ་ལ་མི་གཉིས་ཡོང་ནས་རེད་བ། ཞེ་པོ་བཤད་ཁ་བྱས་འདུག་བ། ཁོ་གཉིས་ཁོ་རང་གཉིས་གཅིག་གཅིག་རེད་གཉིས་གཉིས་ཞེ་པོ་བྱས་གང་འཚམ་བྱས་ནས་ཁོ་ཉོབ་ཡིན་ས་རེད་བ། ཁོ་རང་ལ་དེ་ལབ་ཡོད་མ་རེད་ད། ཁོ་རང་གཉིས་སྐད་ཆ་བཤད་ནས་ཞེ་པོ་བྱས་གང་འཚམ་བྱས་ནས་ཁོ་ཉོབ་ཡིན་ས་རེད་ད། འོ་རེད། ད་ཁྱེད་གཉིས་ད་ཐམས་ཅད་མཁྱེན་པ་རེད་བ་ཟེར་ལབ་རེད། ལབ་རེད་ཟེར། འོ་དེ་དེ་རེད་འདུག་བ། འདུག་ཅི་ད། ཁོ་ཚོད་གང་ལ་ཡང་ཚོད་ཟིན་པ་ཅིག་ཡོད་དེ། ད་རྗེ་བཙུན་མི་ལ་ལྟ་བུ་དངོས་གནས་དེ་ཡིན་ན་ཨ་ནི་ག་གེ་ཡོད་མ་རེད། ཨ་ནི་ང་ཚོ་འཇིག་རྟེན་གྱི་འདི་ཚོ་ལ་བརྩི་གི་ཁོ་རང་མ་རེད་ཞེ་དྲག་ཁོ་མ་རང་འགྲོ་དེ་རེད་བ། རྗེ་བཙུན་མི་ལ་ཨ་ནི། དེང་སང་དེ་ཡིན་ན་སྨྱོན་པ་རེད་བ། ཨ་ནི་ཁོ་རང་གི་སི་སི་ཊར་དེ་གི་དཀའ་ལས་བརྒྱབ་ནས་ག་ཚོད་ག་ཚོད་རྗེ་བཙུན་མི་ལ་ད་ཁྱོད་རང་དངོས་གནས་དྲང་ནས་ཁྱོད་རང་གི་ཆོས་པ་ཆོས་བྱེད་སྟངས་དེ་ང་གོ་ཁོ་རང་མ་མྱོང་། སྤྱིར་བཏང་ཆོས་པ་དེ་ཚོ་ག་འདྲས་ཡག་པོ་འདུག་ཟེར་ནས་དཔེ་དེ་རྟ་བྲག་ཟེར་དུས་ད་དེང་སང་མོ་ཊར་ཀེད་ཟེར་གི་རེད་བ། མོ་ཊར་མང་པོ་ཁྲིད་ནས་ཡོང་གི། སྔོན་མ་ཡིན་ན་རྟ་བྲག་ཟེར་དུས་རྟ་ཁ་ཤས་ཀྱིས་ཁྲིད་ནས་རེད་བ། དེ་སྒང་ལ་གདུགས་དེ་ཚོ་སྤུབས་ནས་ཁ་ཤས་ཀྱིས་ཁྲིད་ག་ཅིག་ཁ་ཤས་རྒྱབ་ལོགས་ནས་གཡོག་པོ་ཞབས་ཕྱི་དེ་ཚོ་ཡོང་ག་བྱེད་དུས་རྫིག་པོ་ཞེ་པོ་ཡོད་རེད་བ། དེ་འདྲས་འདུག་ཟེར། ད་ཁྱེད་རང་གི་ཆོས་དེ་ག་རེ་སྤྲང་པོ་ནང་བཞིན། མ་རང་འགྲོ་དེ་ངོ་ཚ་ནས་ཆོས་ལ་མི་འདུག་ཟེར། དེ་འདྲ་ལ་འདོད་ནས་རྗེ་བཙུན་མི་ལ་གིས་དེ་མགུར་དེ་ཚོ་གསུངས་ནས་བསླབ་བྱ་བརྒྱབ་འདུག་བ། ཁོ་ཚོ་ནང་བཞིན་གྱི་ཆོས་རྫུན་མ་དེ་བྱས་ན་ང་གིས་དེ་ལས་ལྷག་བྱེད་ཐུབ་ས་རེད་ཟེར། ངས་ཆོས་རྫུན་མ་བྱེད་ཀྱི་མེད་ད་ཟེར། ཆོས་དངོས་གནས་བྱེད་ཀྱི་ཡོད་ཟེར། ལབ་དུས་ནས་མ་འདྲ་ཞེ་པོ་ཅིག་བྱུང་རེད་བ། དངོས་གནས་དྲང་གནས། ད་དེ་མ་འདྲ་བྱུང་རེད་ཟེར། ང་ཚོ་ལོ་རྒྱུས་སྐད་ཆ་ཅིག་འདྲ་བོ་ཅིག་རེད་འདུག་བ། ད་ངས་དངོས་ཡོད་གནས་ཚུལ་ནང་ལ། མོ་ཌརན་མི་ལ་རས་པ་ཟེར་ཅིག་ཁྱེད་ཚོ་ད་མང་ཆེ་ལོ་གཞོན་གཞོན་ཡིན་ཙང་ཧ་གོ་ཡོད་ཀྱི་མ་རེད། ཏེ་ཧོར་སྐྱོར་དཔོན་རིན་པོ་ཆེ་ཞུ་མཁན་ཅིག་བྱུང་རེད། གོ་མྱོང་ངས། ཏེ་ཧོར་སྐྱོར་དཔོན་རིན་པོ་ཆེ་གི་དཔེ་དེ་ད་བོད་ནས་འདི་དགེ་བཤེས་སྟང་ཀ་ལྷ་མོ་ལ་མཁས་པ་ཆེན་པོ་རེད་འདུག་བ། དཔེ་ཆ་སྟང་ཀ་ལྷ་མོ་ལ་ཆུ་ཐོག་འགྲོ་ཤག་རེད་ཟེར། ད་ངས་འདི་ཡིག་ཚད་བཏང་ནས་ད་འདི་ལ་ཡང་འདི་དགེ་བཤེས་ཀྱི་ལྷ་རམས་དང་འདྲ་མི་འདྲ་སླེབས་ན་ད་མིང་འདི་ཡོང་གི་རེད་བ། མིང་འདི་ཚོ་ང་ལ་དགོས་ཡ་གང་ཡང་མེད་ཟེར། ལབ་བྱས་ནས་ད་ཆོས་པ་དངོས་གནས་རེད་འདི་ཚོ་དྲངས་ནས་ཆུ་ཐོག་འགྲོ་ཤག་རེད་ཟེར། ཨ་ནི་ཆུ་ཐོག་འགྲོ་ནས་ད་མཇུག་མ་དེ་རྒྱ་མི་གི་འདི་བྱེད་དུས་ཌལ་ཧོ་སི་ལ་བཞུགས་རེད། ཁོང་གི་གསུང་ཆོས་གནང་ས་བཞུགས་ཁྲི་དེ་ངས་མཇལ་མྱོང་། སྐུ་དངོས་སུ་མཇལ་མ་མྱོང་། ཁོང་གི་རྩོམ་བཞག་ཆོག་སྐུ་མདུན་ཕུལ་བཞག་ཆོག་ཅིག་ངས་ད་ལྟ་ཡོད་ངའི་རྩ་ལ་མཇལ་མྱོང་། ད་ངས་སུ་མཇལ་རེད་ཟེར་ན་ང་ཌལ་ཧོ་སི་ལ་སློབ་གྲྭར་བསྡད་རེད་བ། སློབ་གྲྭ་བསྡད་དུས་ཁོང་གིས་ད་ལྟ་ཏེ་ཧོར་སྐྱོར་དཔོན་རིན་པོ་ཆེ་ལགས་རྣམས་ཀྱིས་མོ་ཌརན་མི་ལ་རས་པ་ཟེར་འདི་མིང་འདོགས་དེ་འདྲ་བཏགས་བསྡད་ཀྱི་ཡོད་རེད། ཉམས་ལེན་པ་ཞེ་པོ་བྱུང་འདུག་བ། ད་ཁོང་གི་སློབ་མ། ཁོ་རང་གི་སྐུ་མཆེད་རང་ཕ་མ་གཅིག་གི་སྐུ་མཆེད་ཡིན་ན་གཅིག་ཡིན་ས་རེད། སྐུ་མཆེད་ཉེ་བོ་འགྲོ་བསྡད་མཁན་རྒན་དགེ་ལེགས་ཞུ་མཁན་གཅིག་དེ་མིན་པ་ད་ལྟ་ཕལ་ཆེར་སྤང་ལུང་རིན་པོ་ཆེ་ཡོད་རེད། དེ་འདྲ་བྱས་ནས་ཨ་ནི་བཙུན་མ་གཅིག་ཡང་ཡོད་རེད། དེ་བྱས་ནས་དེ་འདྲའི་མཚམས་ར་ཉམས་ལེན་པ་ལྔ་རེ་དྲུག་རེ་གཅིག་འདུག་ང་སློབ་གྲྭ་བསྡད་བསྡད་པའི་སྒང་ལ་ང་ཚོ་གི་ཆོས་དགེ་རིན་པོ་ཆེ་གིས་འདི་འདྲས་ཀྱི་ད་ང་ཚོའི་དུས་དུས་སློབ་ཕྲུག་རེད་ལ་ལོ་ཆུང་ཆུང་རེད་ཞེ་པོ་ཞེ་པོ་དོ་སྣང་ཡོད་མ་རེད་བ། ཨ་ནི་རྒན་ལགས་འདི་གི་ད་ལྟ་འབྲས་སྤུངས་བློ་གསལ་གླིང་གི་མཁན་ཟུར་རྒན་དཀོན་མཆོག་པ་སངས་ད་ལྟ་བཞུགས་ཡོད་རེད། དགུང་ལོ་90་ཐམ་པ་རེད། ཁ་སང་རང་གི་མཇལ་སོང་ཟེར་འདི་རེད། ཁོང་གིས་ཨ་ནི་འདི་འདྲས་ཅིག་ད་ཁོང་ཚོ་དངོས་གནས་དྲང་གནས་ཉམས་ལེན་བྱེད་མཁན་འདི་འདྲས་རེད། ཨིན་ཇི་ཨ་ཅག་ཅིག་སླེབས་ཤག་དེ་དུས་དེ་གིས་ཅིག་རོགས་པ་བྱེད་མཁན་ཡིན་ལབ་ཡོད་ས་རེད། དེ་བྱེད་དུས་ཁྱོད་རང་སྐད་སྒྱུར་ཤོག་གསུངས་འདུག་སྔ་ཕྱི་ཡིན་པ་དེ་དུས། ད་ང་དེ་ད་བསོད་ནམས་རླུང་རྟ་འདྲ་བོ་རྒྱུགས་ནས་ངས་མཇལ་རག་སོང་ང་། དེ་དུས་ཨིན་ཇི་ཨ་ཅག་དེ་གིས་ད་དེ་དུས་པེ་ཤག་ལ་མཐོང་ཆེན་པོ་རེད་བ། སྒོར་མོ་100་100་རེད། སྒོར་མོ་100་100། དེ་དུས་མཐོང་ཆེན་པོ་ཡིན་ས། དེང་སང་སྒོར་མོ་100་གང་ཡོད་མ་རེད་བ། སྒོར་མོ་100་100་སྤྲད་དུས། དེ་འདྲ་གཅིག་གིས་ཕལ་ཆེར་བཞེས་སོང་། གཞན་དག་སུ་གང་གིས་ལེན་མ་སོང་སྒོར་མོ་100་དེ། ག་རེ་བྱེད་དགོས་རེད་ཟེར་འདུག་ང་སང་ཉིན་ཤི་འགྲོ་གི་ལ་གཞུག་དེ་ག་རེ་བྱེད་དགོས་རེད་ཟེར་འདུག་ཧང་སངས་སོང་ང་ད། ངས་མིག་མཐོང་རེད་བ། ད་འདི་གཅིག་པུ་མ་རེད། ད་བཞུགས་ས་ཅིག་ཡོད་རེད་བ། རྡོ་ཡར་བརྩིགས། དེའི་སྒང་ལ་ཨ་ནི་ཏིར་པག་གི་ཐོག་ཅིག་བཀབ། ན་བཟའ་འདི་ང་ཚོ་ད་ཟླ་གམ་ཟེར་གི་རེད་བ། ད་རྒན་མཁྱེན་གི་རེད། ད་ཟླ་གམ་ཟེར་གྱི་མཐུག་པོ་གོན་ཡས་ཅིག་ཡོད་རེད། དེ་འདྲ་རྦད་དེ་རྦད་དེ་ཚོས་པར་ལོག་བསྡད་ཀྱི་འདི་འདྲ་རེད་ཤག་རྙིང་པ་རྙིང་པ་ད་འདི་བྲིས། དེ་མ་གཏོགས་ཀྱི་ག་གེ་མི་འདུག་ད་ནང་ལོགས་ལ། Nothing means nothing. ངས་མིག་མཐོང་རེད་དེ། དེ་དུས་ད་པར་དེ་བརྒྱབ་ཡོད་མ་རེད། པར་ཡོད་ཡོད་མ་རེད། ང་ཚོ་ཁ་གི་མཐོང་རྒྱ་ཐོས་རྒྱ་ལྐུགས་པ་རེད་བ། དེ་དུས་ཁ་གི། ད་རྗེས་ལ་གཅིག་འགྲོ་ཁ་བྱེད་ཡིན་དུས། མི་འདུག་དཔེ་དེ་ཤུལ་ཁོ་རང་ཁང་པ་གཞན་དག་བརྒྱབ་ཚར་བས་སེམས་ར་ཅིག་སྐྱོ་སོང་ང་ནི། མ་མཐའ་ལ་དེ་བ་པར་ར་ཅིག་བརྒྱབ་ཅིག་བྱེད་ཐུབ་ན་ཅིག་བསྟན་ཡས་ཅིག་ཡོང་གི་རེད་བ། དེ་རེད་ད། ད་ངེད་ཀྱི་མི་ཐོག་གི་སྐབས་ཀྱི་སྐད་ཆ་རེད། བསྡད་ཐུབ་ཀྱི་འདུག་བ། དེ་ཐག་ཆོད་མཁན་ཅིག་གིས། ཧང་སངས་སོང་ང་ནི། ཨ་ནི་མི་ཚོས་ཚོས་ལབ་ཀྱི་འདུག་བ། ཉིན་གུང་ཁ་ལག་གསོལ་ཚིགས་དེ་ཚོ་མཆོད་ཆོག་ཆོག་ཅིག་ཕུལ་ན་ཆོག་གི་འདུག་དེ་མིན་པ་དེ་འདྲ་ཡིན་ན་ཨ་ནི་དེ་རུལ་བསྡད་ཀྱི་རེད་ཟེར། དོ་སྣང་མེད་པ་བྱས་ནས། ཨ་ནི་བོད་པ་དེ་འདྲའི་པ་རུ་པ་རུ་ཞབས་ཕྱི་འདྲ་བ་ཞུས་ནས་གཙང་མ་འདྲ་བཟོ་ཅིག་གནང་གི་ཡོད་ཀྱི་རེད་མ་གཏོགས་ཁོང་ཚོ་ག་གེ་མི་འདུག་བ། ག་གེ་མེད་ཟེར་ན་ག་གེ་མེད་པ་རེད་ད། རྗེ་བཙུན་མི་ལ་རས་པ་དེ་འདྲའི་རེད་བ། ག་གེ་མེད་པ་རེད། རྗེ་བཙུན་མི་ལ་རས་པའི་ལོ་རྒྱུས་ཅིག་ཡོད་བ། ཁོང་མཚན་ལ་སྒོམ་རྒྱག་པ་ཞིག་དུས་རྐུན་མ་ཅིག་སླེབས་རེད་ཟེར་བྲག་ཕུག་ནང་ལ། ནག་ཁུང་ནང་ལ་འདུག་ཟེར་རྐུན་མ་ཡོང་དུས་རྗེ་བཙུན་མི་ལ་རས་པ་སྒོམ་རྒྱབ་བསྡད་ཡོད་ཟེར་བ། ཁོང་གད་མོ་ཤོར་རེད་ཟེར་ད། ངས་ཉིན་མོ་དཀར་དཀར་ག་གེ་མཐོང་ཡས་མེད་པ་ཁྱོད་ནག་ཁུང་ནང་ལ་ག་རེ་ཉལ་གི་རེད་ལབ་ཟེར་དེ་འདྲ་ཡོད་རེད་ད། དངོས་གནས་དྲང་གནས་ད་རྗེ་བཙུན་མི་ལ་རས་པ་གི་མགུར་འབུམ་འདི་ཚོ་ཁྱོད་ཚོ་ཀློག་དང་རེད་བ། ཨ་མོ། ཡིད་ཆེས་ཁོ་ར་མ་རེད། མི་དེ་འདྲས་བྱུང་ཡོད་ཟེར་བསམ་ཡས་དེ་འདྲས་ད་ང་མིག་མཐོང་རེད་བ། ད་དེ་ཡོང་ཐུབ་ཀྱི་ཡོད་བ་དེ། དེང་སང་གི་མི་གི་མིག་མཐོང་རེད་བ། ཐག་ཆོད་མ་ཆོད་རེད་བ། དེ་འདྲས་འདུག་བ། ད་ང་ཚོས་དེ་འདྲས་རང་ད་ཐུབ་ཀྱི་མ་རེད་དེ། སྐྱབས་མགོན་རིན་པོ་ཆེ་གསུངས་པ་ནང་བཞིན་50-50་གསུངས་འདུག་སྐུ་མདུན་གྱིས། 50 for this life, 50 for the next life or for others. དེ་འདྲས་བྱེད་ཐུབ་ན་ཡག་པོ་ཡོང་ས་རེད་བ། འོ་ཡ། ད་ངས་ད་ག་སེ་འཕྲོས་སོང་། ཡང་དྲི་བ་གཞན་དག་ཡོད་པས། བཀྲ་ཤིས་བདེ་ལེགས་ལགས། ངའི་དྲི་བ་དེ་དེ་རིང་གི་བརྗོད་གཞི་དང་མེད་པ་བྱས་དང་པོ་བ་ཅིག་ཡིན་གི་ལགས། དེ་སྐད་ཆ་དེ་བྱུང་ངས་དེ་གི་ལགས། ང་ཚོ་དེ་ནིར་བྷ་ཡ་ཀེས་ཀྱི་བྱུང་ས་གི་ལགས། དེ་འདྲའི་བཙོན་པ་དེ་ཚོ་ཁོ་རང་ཚོ་སྲོག་ཐོག་མ་བཏང་ན་ཡག་པོ་ཡོད་རེད་གསུངས་པ་རེད། བྱམས་སྙིང་རྗེ་སྒོམ་ནས། རེད། དེ་འདྲ་རེ་ཞིག་ཡིན་ག་ཞིག་ན་ཁོང་ཚོ་ལ་སྲོག་ཐོག་མ་བཏང་ག་ཞིག་ན་དེ་ང་རང་ཚོ་ད་མིག་དཔེ་ཡག་ག་སྟོན་མཁན་ཁ་ཤས་ཡོད་རེད། སྡུག་ག་སྟོན་མཁན་ཁ་ཤས་ཡོད་རེད། ང་རང་ཚོ་སློབ་སྦྱོང་བྱེད་བསྡད་མཁན་མི་མང་ང་ཚོ་ཁོ་རང་ཚོ་མིག་དེ་ཨའི་ཌལ་ལབ་ཡོད་ར། ཨིན་ཇི་ཐོག་ནས་ཞུ་ན་ཨའི་ཌལ་ཅིག་ཡོད་ར། དེ་ནང་བཞིན་བྱེད་མཁན་འགྲོ་ནས་དགེ་རྒན་བྱེད་མཁན་ན་ང་རང་སྔོན་མ་དགེ་རྒན་དེ་འདྲ་འདྲ་ཅིག་ཡོད། དེ་ནང་བཞིན་ང་བྱེད་མཁན་འགྲོ་གི་འདུག་ལབ་ཡ་ཅིག་ཡོད་ར། དེ་ནས་ནང་བཞིན་ཨ་ནི་ད་ང་རང་ཚོ་ད་ཁོང་ཁྲོ་ཟ་བྱས་ཕར་ཚུར་འཛིང་ནས་མི་བསད་པ་ཡིན་ན་དེ་ང་རང་ཚོ་བསམ་བློ་ཕྱོགས་གཅིག་ནས་བཏང་ང་བྱས་ན་ཁོ་རང་ཚོ་ཡ་ཁོང་ཁྲོ་ཟ་རླུང་གིས་མ་ལ་བྱེད་རེད། ད་དེ་ཁོ་རང་གི་ནོར་འཁྲུལ་ཤོར་རེད་བྱས་ནས་ཉེས་པ་སྲོག་ཐོག་མ་བཏང་ན་ཡང་ཁོ་རང་ཚོ་ཉེས་པ་གཞན་པ་བཏང་ན་ཡིན་ན་བཙོན་པ་ལབ་དེ་ད་ཁོ་རང་ཚོ་ བུ་མོ་ལ་དེ་བརྩེ་སེམས་བྱེད་ཡ་དེ་དག་གི་ལ་བརྩེ་སེམས། བཙན་གཡེམ་བྱེད་ཡ་དེ་ཁོང་དག་གི་ལ། བཙན་གཡེམ་དེ་རེབ་བཏང་ཡ་དེ་དག་གི་ལ། དེ་དེང་སང་རྒྱ་གར་ལ་ཞེ་པོ་བྱུང་གི་འདུག་དེ་ཁོ་རང་ཚོ་ཁོང་ཁྲོ་དང་དེ་འདྲ་ལ་ངས་ཡིན་གྱི་མ་རེད་བསམ་གྱི་འདུག་ཁོ་རང་ཚོ་ད་དེ་ད་ཁ་ལ་ད་ཕི་ཛི་ཀལ་ནིཌ་སི་ཀོན་ཊོལ་བྱེད་མ་ཐུབ་ནས་ར། དེ་ཚོ་ད་དེ་འདྲ་བྱེད་ཡ་ལ་ད་ངས་ཁ་ཐུག་ཞུས་ན་དེ་འདྲ་ས་ཆ་མང་པོ་ཡོད་ར། རེད་མ་རེད། དེ་འདྲ་ན་ཤ་ཁོ་རང་ཚོ་དེ་འདྲ་བྱེད་ཡོད་ན་ཤ་ང་རང་ཚོས་ད་གཞུང་གིས་དེ་འདྲའི་ནན་པོ་མ་བཏང་ན་ནེག་སི་ཊི་ཇེ་ནེ་རེ་ཤན་ད་མི་གཞན་པ་དེ་ཚོ་ལ་ཡང་ཁོ་རང་ཚོ་མིག་དཔེ་སྟོན་རྒྱུ་རོགས་ཅིག་ཆགས་ཡོད་དོ། གཞུང་གིས་མིག་དཔེ་ངན་པ་ཅིག་ཆགས་རོགས་ར། ཨ་འདི་ཨིན་ཇི་ལ་པྲོ་ཝརབ་ཅིག་ཡོད་རེད་གི་ལ། Action speaks louder than words ལབ་ཡ་དེ། ཁོ་རང་གཞུང་གིས་ཅིག་སི་པིག་སི་ལོ་དེ་ག་ག་ཕྱིན་ནས་ཁོ་རང་ཚོ་ལ་དེ་བརྩེ་སེམས་ག་རེ་ནན་པོ་དེ་མ་བཏང་བ། སྲོག་ཐོག་གི་ནན་པོ་དེ་མ་བཏང་བ། མི་མང་གིས་དེ་ལ་དོ་སྣང་ཞེ་དྲག་མ་སྤྲད་ཅིག་ག་ཕྱིན་ནས་བཏང་མེད། ཨེག་ཤན་ཁོ་རང་ཚོ་ད་ལྟ་མི་ཚེ་དེ་ལྷག་དེ་འདུག་དེ་ག་རེ་ཁོང་གསོན་པོ་འདུག་དེ་ག་ཕྱིན་ནས་བཞག་ཡོད་མེད། ད་དེ་རིང་ཁྲིམས་བཅད་དགོས་རེད་བ། རེད་བ། རག་གི་ལ། དེ་རིང་ཁྲིམས་བཅད་དགོས་བ། བྱས་ཙང་འདི་འདི་རེད་ད། ད་ལྟ་ཁྱེད་རང་གིས་འདི་བཀའ་མོལ་འདི་ནང་ལ། ཁོང་ཁྲོ་ཟ་ནས་མི་བསད་རེས་བཏང་བ་ཡིན་ན་གཅིག་དང་། བཙན་གཡེམ་བྱེད་མཁན་ཡིན་ན་འདི་དབྱེ་བ་རེ་ཅིག་ཕྱེ་སོང་ང་། ཁོང་ཁྲོ་ཟ་ནས་འདི་བྱེད་མཁན་འདི་ལ་ཁོ་ཁོང་ཁྲོ་དབང་གིས་རེད་བྱེད་དུས་ནི་སྲོག་ཐོག་རང་མ་བཏང་ན་འགྲིག་ས་རེད་ཟེར་འདི་བྱུང་མ་སོང་སྐད་ཆ་འདི། གང་ཟེར་ན་བཙན་གཡེམ་བྱེད་མཁན་འདི་ཡང་འདོད་ཆགས་དབང་གིས་རེད་བ། གཅིག་དེ་ཁོང་ཁྲོ་དབང་གིས་རེད། གཅིག་འདོད་ཆགས་དབང་གིས་རེད། བྱས་ཙང་ཁོ་རང་ལ་རང་དབང་མི་འདུག་ཁོང་ཁྲོ་དབང་གིས་རེད། ཁོ་རང་ལ་རང་དབང་མི་འདུག་འདོད་ཆགས་དབང་གིས་རེད་ཟེར་ན་གཅིག་པ་ཆགས་སོང་བ། གཅིག་པ་རེད་དེ། བྱེད་དུས་དེ་དེ་གཉིས་དབྱེ་འབྱེད་བྱས་མེད་པ་བྱས། ད་འོ་ན་ཉེས་པ་མ་བཏང་ན་མིག་དཔེ་སྡུག་ཅག་ཆགས་ཀྱི་རེད་བ་ཟེར་དེ་100%་ཨ་ཡེ་ཨེག་རི། ཉེས་པ་བཏང་དགོས་རེད་ཟེར་དགོས་རེད། ཉེས་པ་དཔེ་དེ་ད་ཉེས་པ་ཤུགས་ཆེན་པོ་བཏང་ཡོད། ཡིན་ན་བསད་དགོས་རེད་པ་ཟེར་ན་བསད་དགོས་མ་རེད། ཉེས་པ་བཏང་ན་ཡིན་གཅིག་མིན་གཅིག་བསད་དགོས་མ་རེད་པ། ད་ཁྱེད་རང་དཔེ་དེ་ཡག་པོ་ཞེ་པོ་བྱུང་སོང་། བསད་ཡིན་ན་ད་ཁོང་ཁྲོ་དེ་ཟ་ནས་གྲི་རྒྱབ་རེས་བྱེད་མཁན་འདི་ཚོ་བསད་དགོས་འདུག་པ་དེ་ནི། གང་ཟེར་ན་དེ་ཚོ་བཙན་གཡེམ་བཏང་ནས་ཅིག་ཕར་ཕྱོགས་མི་ཚེ་འཕྲོ་བརླག་བཏང་བ་ནང་བཞིན་འདི་ནི་གྲི་རྒྱབ་ནས་བསད་རེད་པ། ད་ཡིན་ན་དེ་ཁྱད་པར་ཅིག་ག་རེ་ཟེར་ན་བཙན་གཡེམ་བཏང་མཁན་དེ་ཕྱོགས་གཅིག་རེད། གྲི་རྒྱབ་དེ་གཉིས་ཀ་གི་ཡིན་དུས་ད་དེ་འདྲའི་སྐད་ཆ་ཡོང་གི་རེད་པ། ད་དེ་ཡིན་ན་ཕྱོགས་གཅིག་རང་གིས་གྲི་རྒྱབ་ནས་བསད་དེ་འདྲ་ཡོང་གི་རེད་པ། དེ་ཨིམ་པི་ལི་ཀེ་ཤན་ཆེན་པོ་ཡོད་རེད། དེ་བྱེད་དུས་ཉེས་པ་ཏན་ཏན་བཏང་དགོས་རེད། ཉེས་པ་བཏང་བ་མ་ཟད་ཀྱི་ད་དངོས་གནས་དྲང་གནས་མྱངས་ས་རེད་བསམ་ན། དེ་ལས་ད་ཤི་ན་ཡག་ས་རེད་ཟེར་ཆགས་ཀྱི་རེད། ད་དངོས་གནས་བྱས་ན། ཤི་ན་ཁོ་དེ་ཁ་ཐུག་ཅིག་བསད་ན་ཚར་རེད་རེད་བ། ད་བསད་ཡ་མ་བསད་ཅིག་སྡུག་རྒྱུན་རིང་པོ་བཞག་ན། ད་ཞེ་པོ་ཅིག་མྱ་ངན་འདྲ་བོ་ཅིག་ཁོ་རང་གི་ཡིན་ན་སེམས་དཀའ་ངལ་ཆེན་པོ་ཡོང་གི་རེད་བ། ཨ་ནི་གཞན་དག་ཡིན་ན་ད་ཁོ་སྔོན་མ་འདི་འདྲ་བྱས་ནས་འདི་རེད་ད་ཟེར་ཅིག་སྡུག་པོ་བྱས་ན་འདི་རེད་ད་ཟེར་བསྟན་ཡས་ཅིག་ཡོང་གི་རེད་བ། དེ་འདྲས་འདུག་བ། ད་ཡིན་ན་འདི་ངས་ད་ལྟ་ཡང་ངས་ང་རང་གི་རོབ་རོབ་ཤེས་ཡས་ཀྱི་ནང་ཆོས་དང་མཐུན་པ་ད་ཟེར་ཡས་ཡོད་མ་རེད་ཟེར་རེད་མ་གཏོགས་གི་ཡང་འདི་ཞིབ་ཚགས་པོ་ཅིག་ད་ང་ཚོ་དེ་ཌིས་ཀ་ཤན་བྱེད་དགོས་ཡས་ཅིག་རེད་བ། འོ་བྱེད་དུས་ལགས་སོ། ཨ་ནི་action speaks louder ཟེར་ཞོར་བ། Action speaks louder ཟེར་དེ་ང་ལ་མོས་མཐུན་ཡོད་དེ་ཡིན་ན་འདི་དུས་ཚོད་ལ་སྦྱར་ཡས་ཡོད་མ་རེད། སྤྱིར་བཏང་ནས་ལས་ཀ་ང་ཚོ་བཟང་པོ་རིགས་དུས་ཚོད་ཁ་ནས་བཤད་བསྡད་པ་མ་ཡིན་པ་ལག་བསྟར་བྱེད་དགོས་རེད་ཟེར་དགོས་རེད་མ་གཏོགས་ཀྱི། ག་རེ་ཡིན་ན་ལམ་སང་ལག་ལེན་བསྟར་ཤོག་ཟེར་རྡུང་ན་རྡུང་ཤོག་བསད་ན་བསད་ཤོག་འདི་ལབ་གི་ཡོད་མ་རེད། ཡ་ཡ། ཨོ་རྒན་ལགས་བཀྲ་ཤིས་བདེ་ལེགས་ཡང་རྒན། ཨ་ནི། རྒན་ལགས་ང་ད་ལྟ་དེ་དྲི་བ་མེད་ར་རྒན་ལགས། རྒན་ལགས་ཀྱི་བསམ་ཚུལ་དང་ བཀའ་བཀྱོན་ཡིན་པས། མ་རེད་མ་རེད་རྒན་ལགས་གོ་གོ། བཀའ་བཀྱོན་དང་ཡང་གོ་བ་རྒན་ལགས། ཨ་ནི། སྤྱིར་བཏང་མི་ཚང་མ་ཡི་གེ་སྦྱང་སྟངས་ཡིན་ན་རེད་ཚང་མ་ལོགས་ཀ་ཡོད་རེད་ཡ། རེད་རེད། ཨ་ནི་ད་ང་ག་འདྲ་ཞིག་ཡིན་ལབ་ན་ད་མི་འགྲམ་ནས་དཔེ་ལྟ་ཡ་དཔེ་དགའ་བོ་ཡོད་དྲང་པོ་ཤོད་མི་འགྲམ་ནས། ཡིག་ཚད་མ་རེད་ད་ཡིག་ཚད་དཔེ་ལྟ་ཡ་ག་ཡིན་ན་བསླབ་བྱ་ལེན་ཡ་དཔེ་དགའ་བོ་ཡོད། རེད་རེད། ཨ་ནི་རྒན་ལགས་ཡ། རྒན་ལགས་ཀྱི་ག་ད་ད་ལྟ་ང་ཚོ། ཡི་གེ་མ་ཡིན་པ་བཞིན་གཞན་པ་ག་ཡིན་ན་ད་གསར་པ་རོ་གཅིག་ཤེས་སྦྱང་ཡ་ཡིན་ན་མིན་ད། ད་ང་ཚོ་སྦྱང་ཡ་སྦྱང་གི་རེད་ད། ཨ་ནི་རྒན་ལགས་ཀྱིས་མདང་དགོང་ག་རེ་གསུངས་ཟེར་ན་རི་བི་ཇན་བྱེད་དགོས་རེད་ལ་ས་གི་ལ། ད་ཉི་མ་གཅིག་ལ་ཚིག་གསར་པ་གཅིག་ཤེས་ཀྱི་འདུག་ཉི་མ་གཞན་པ་དེ་ལ་ཚིག་གསར་པ་གཞན་པ་གཅིག་སྦྱང་གི་ར་མེད་ན་ཉི་མ་རྙིང་པ་དེ་ག་ཅིག་རི་བི་ཇན་གཅིག་བསྐྱར་སྦྱོང་གཅིག་བྱེད་ཀྱི་རེད་བ། ད་དེ་འདྲ་དེ་འདྲ་དེ་འདྲ་མང་པོ་བྱས་ནས་མི་འདུག་ད། འཛུལ་མི་འདུག་ཀླད་པ་ནང་རྒན་ལགས་ད་ག་འདྲ་བྱེད་འོར་རྒན་ལགས་རྒན་ལགས་ག་འདྲ་བྱེད་རྒན་ལགས་ཀྱིས་ད་ལྟ་གཏམ་དཔེ་དང་ཚིགས་བཅད་ག་ཡིན་ན་རྒན་ལགས་དཔེ་ཡག་ག་ལོར་ད་ཞུ་ཞུ་ཞུ་མདོག་དགོངས་དག་རྒན་ལགས་རྒན་ལགས་ཆུ་རྒྱུག་རྒྱུག་རྒན་ལགས་ཤེས་ཀྱི་འདུག་དེ་འདྲ་རུ་ཤེས་ཀྱི་ཡོད་གྲོགས་འདུག་ར་ཡིན་ན་ཡང་ད་འཇོན་གྱི་མི་འདུག་སོ་སོ་དྲང་པོ་བཤད་ན་རྒན་ལགས་ཀྱི་བསླབ་བྱ་དང་རྒན་ལགས་ག་འདྲས་བྱེད་ཀྱི་རྒན་ལགས་ཨ་ནི་ཚང་མ་ལ་ཕན་གྱི་རེད་བསམ་གྱི་འདུག་རེད་རེད། ད་ངས་འདི་གཅིག་བཤད་འོར་བ། ད་ངས་འདི་གཅིག་བཤད་འོ། ཁྱོད་རང་མཇུག་མ་ངའི་ལོ་ཚོད་སླེབས་ཀྱི་རེད་བ། ང་ལ་ཡག་ག་ཤེས་ཀྱི་རེད། འོ་གཅིག་དེ་ལོག་གི་རེད་དེ་ཞེ་དྲག་ཧང་སང་ཡོད་མ་རེད། ཁོ་ལོ་མང་པོ་མང་པོ་ཆགས་ནས་སློབ་སྦྱོང་གི་སྡེ་ཚན་ནང་ལ་བསྡད་བསྡད་ན་ཁོ་ལོ་མང་པོ་མང་པོ་ཞིག་ནས་ཤེས་ཡོང་གི་རེད་བ། དེ་ང་ཞེ་པོ་ཅིག་ཡིན་ཁྱེད་རང་ཤེས་མེད་པ་དེ་འདྲ་མ་རེད། ད་ཁྱད་པར་གཅིག་ག་རེ། ཁྱད་པར་གཅིག་ཟེར་ན་ཁྱད་པར་ཟེར་ད་ག་མ་རེད། ད་ག་རེ་ང་ཉམས་མྱོང་ཐོག་ནས་ག་རེ་བྱེད་དགོས་རེད་ཟེར་ན། ད་སློབ་སྦྱོང་མུ་མཐུད་ནས་སྦྱང་ཡས་དེ་སྦྱང་དགོས་རེད་ད། མི་གི་སྐད་ཆ་ཉན་ཡས་ད་དེབ་ཀློག་ཡས་ད་དེ་མུ་མཐུད་ནས་འགྲོ་ཡོང་ན་ཤེས་ཀྱི་རེད་བ། མ་ཤེས་ག་བ་ཡོད་རེད། ཤེས་ཡོང་གི་རེད་དེ། དྲན་པ་བརྗེད་འགྲོ་གི་ཡོད་ན་དེ་ལ་ཐབས་ཤེས་ཡོད་རེད། ལ། བརྗེད་ན་བརྗེད་བཅུག་ལབ་དགོས་རེད། ཨིན་ཇིའི་གཏམ་དཔེ་ཅིག་ཡོད་རེད། If you want to remember anything, try to forget it. གང་ཟེར། Every time you try to forget it, you are actually remembering it. རེད་བ། གཅིག་དེ་རེད། གཉིས་དེ་ད་ཁོ་ཡང་ཡང་བེད་སྤྱོད་བཏང་སྟེ་གང་འཚམ་གཅིག་ནས་རྩ་ནས་དཔེར་ན་ཁྱེད་རང་ཆུ་བརྗེད་ས་རེད་བས་ཆུ། དེ་ག་རེ་བྱས་ནས་རེད། དེ་ད་ག་རང་། ད་དེ་རྟག་པར་གོམས་དེ་རེད་བ་དེ། མ་རེད་རྒན་ལགས། རྒན་ལགས་ད་རྟག་པར་ད་གོམས་དེ་རེད། ཡིན་ནའི་ཚིག་ཚང་མ་རྟག་པར་ཉི་མ་གཅིག་བེད་སྤྱོད་བྱེད་ཀྱི་མ་རེད། ཨ་ནི་དྲན་པ་བརྗེད་འགྲོ་གི་རེད། གཅིག་བྱེད་གཅིག་བྱེད། ད་འདི་ལས་གལ་ཆེ་བ་གཅིག་བཤད་ཡོད་རེད་བ། ཁ་སྐོམ་ན་ཆུ་འཐུང་དགོས་འདུག་རྒྱ་མཚོ་འཐུང་དགོས་འདུག་ཨོ་དེ་རེད། ཆུ་བོ་ཡོངས་རྫོགས་མ་འཐུང་ཀྱང་། ཅི་ཙམ་འཐུང་བའི་སྐོམ་པ་སེལ། ཨོ་དེ་བྲིས་གནང་ད། ཆུ། དེ་ཡག་པོ་ཡོད་རེད། ཚིག་དེ་ཚོ་དཔེ་ཡག་པོ་རེད། ཆུ་བོ་ཡོངས་རྫོགས་མ་འཐུང་ཀྱང་། ཆུ་བོ་ཡོངས་རྫོགས་མ་འཐུང་ཡང་ཟེར་དགོས་རེད་བ། ཆུ་བོ་ཡོངས་རྫོགས་མ་འཐུང་ཡང་། ཅི་ཙམ་འཐུང་བའི་སྐོམ་པ་སེལ། སྐོམ་པ་སེལ། ས་འགྲེང་བུ་སེ་ལ་སེལ། ས་ཀ་བཏགས་སྐ་ན་རོ་སྐོ་མ་སྐོམ། སྐོམ་པ་སེལ། བྱས་ཙང་ང་ཚོ་ཁ་སྐོམ་བསྡད་ཡོད་ན་ཆུ་འཐུང་དགོས་འདུག་བ། ཆུ་དེ་ག་འདྲས་འཐུང་དགོས་འདུག་ཟེར་ན་ཁ་སྐོམ་སེལ་ཡས་ཀྱི་ཆུ་ཅིག་འཐུང་དགོས་འདུག་བ། དེ་མ་གཏོགས་ཀྱི་ཁ་སྐོམ་གྱི་འདུག་ཟེར་ན་རྒྱ་མཚོ་ཡོངས་རྫོགས་འཐུང་ཐུབ་ཡས་བསམ་བློ་བཏང་ན་འཐུང་གི་མ་རེད་བ། འོ་དེ་དགོས་ཀྱི་མི་འདུག་བ། བྱས་ཙང་འཛམ་བུ་གླིང་ལ་ཡོད་མཁན་ཚང་མ་ཁྱེད་རང་བློ་འཛིན་བྱེད་དགོས་མ་རེད། ཨ་ཤེས་མ་ཤེས་ལྟ་དགོས་མ་རེད། རེད་བ། ཁྱེད་རང་དགོས་ངེས་ཅན་འདི་ཚོ་སྦྱང་དགོས་རེད་དང་པོ། དེ་ཡང་གནད་འགག་ཆེན་པོ་གཅིག་ཡིན། དེ་མེད་ན་ཨ་ནི་ཁ་སང་ངས་ལབ་པ་ནང་བཞིན་ཆབ་ཆབ་18་ཟེར་ཆགས་ཉེན་ཁ་ཡོད་རེད། དེ་ཤེས་ཕན་ཐོགས་ཅིག་ག་མེད་འགྱོ། རེད་བ། རེད་བ། ལྷག་པར་དུ་དེང་སང་དུས་ཚོད་ལ་Age of Information ལབ་ག་ཅིག་འདུག་བ། But much of the information is junk information. And your mind is not a dustbin to put junk. རེད་བ། སོ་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 གི་ཀླད་པ་དང་བསམ་བློ་འདི་གད་སྙིགས་བླུག་ས་གི་འདི་མ་རེད་བ། བྱས་ཙང་བྱེད་ཀྱི་བྱེད་ཀྱི་ཆོ་མི་ཆོ་ཚང་མ་བླུག་རྒྱུ་ཡོད་མ་རེད། དགོས་ངེས་ཅན་ཅིག་ཉུང་ཉུང་ཅིག་ཡག་པོ་ཤེས་པ་ཅིག་ཁ་སང་གི་ཉི་མ་ཅིག་ཁྱེད་རང་ཚོ་ཞུས་ཚར། སློབ་ཚན་ཡིན་ན་མང་པོ་བལྟས་ཏེ་ལྟ་ཆོག་གི་རེད། དེ་ཡིན་ན་སློབ་ཚན་གཅིག་གཉིས་ཐོག་ལ་སོ་སོ་གི་ཡག་པོ་ཤེས་ནས་མི་ལ་ལབ་ཐུབ་མཁན། སོ་སོ་ངེས་པ་སྐྱེ་ཐུབ་མཁན་དེ་བཟོ་དགོས་རེད། གཅིག་སྒང་ལ་ཡག་པོ་ཤེས་ཡོང་དུས་གཞན་དག་ལས་སླ་ཤེས་ཡོང་གི་རེད། གཅིག་ལ་ཡང་གཏིང་ཚུགས་པ་མེད། གཉིས་ལ་ཡང་གཏིང་ཚུགས་པ་མེད། There is no reference point. དེ་མེད་དུས་ཨེ་ནི་ཆབ་ཆབ་18་ཟེར་ཏེ་ཆགས་འགྲོ་དུས་ཨེ་ནི་ཡག་པོ་ཤེས་ཀྱི་མ་རེད་བ། འོ་དེ་འདྲ་ཡིན་ས་རེད་བ། དེ་རེད། ཨེ་ནི་གཅིག་ཉམས་མྱོང་གཅིག་རང་གིས་ཤེས་པ་དེ་གཞན་ལ་བཤད་དགོས་རེད་དེ། དཔེར་ན་གཞན་ལ་ཅིག་བཤད་རོགས་ཟེར་ན་ང་ཡོང་ས་མ་རེད་ཟེར་བྲོས་འགྲོ་རྒྱུ་ཡོད་མ་རེད། ད་བཤད་དགོས་རེད། བཤད་དགོས་རེད་ཟེར་ལབ་དུས་དེ་ག་ཆོམ་བཞག་ཡོད་མ་རེད་བ། དམག་ལ་འགྲོ་དགོས་རེད་ཟེར་ན་ལག་པ་འཁྱེར་ནས་འགྲོ་བཞག་ཡོད་མ་རེད། ལག་ཆ་དེ་ཚོ་འཁྱེར་ནས་འགྲོ་དགོས་རེད་བ། དེ་ནང་བཞིན་ཅིག་བཤད་ཤོག་ཟེར་དུས་ཨ་ནི་ཁས་ལེན་པ་ཡིན་ན་ད་བཤད་ཡས་ཀྱི་གྲ་སྒྲིག་ཅིག་བྱེད་དགོས་རེད་བ། དེ་དཔེ་ཡག་པོ་ཤེས་ཀྱི་རེད། ད་དགེ་རྒན་ལ་ཁེ་ཕན་དེ་ཡོད་རེད། དེ་འདྲ་ཡིན་ཙང་དགེ་རྒན་དེ་ཚོ་ངས་འདི་ག་འདྲས་ཅིག་དགོས་རེད་ཟེར་ན་ཡན་ལག་འབར་བསྡད་མཁན་ནང་བཞིན་ཅིག་དགོས་རེད་ཟེར་དགོས་རེད། ཡན་ལག་ཁོ་རང་འབར་བསྡད་ཡོད་ན་ཡན་ལག་གཞན་དག་མ་འབར་དེ་སྤར་ཐུབ་ཀྱི་རེད་བ། ཡན་ལག་ཁོ་རང་མ་འབར་བྱེད་མཁན་ཡིན་ན། ཁོ་རང་འབར་མཁན་མེད་མཁན་ཅིག་གིས་ཡན་ལག་གཞན་ལ་ག་ཚོད་གཏུགས་ན་འབར་གྱི་མ་རེད་བ། བྱེད་དུས་དགེ་རྒན་གྱི་གལ་ཆེ་ཤོས་ཅིག་ནི་ག་དུས་ཡིན་ན་སློབ་སྦྱོང་སྦྱངས་ནས། ད་ངས་སང་ཉིན་ག་འདྲས་སེ་བསླབ་དགོས་ཡིན་ན་སྤུ་གུ་དེ་ཚོ་ག་རེ་ཨེགས་པེག་ཊི་བྱེད་ཀྱི་ཡོད་ན་ཟེར་ནས་སློབ་སྦྱོང་སྦྱངས་ན་སྤུ་གུ་ལ་ཁེ་བཟང་སོ་སོ་ལ་ཁེ་བཟང་། ད་མང་པོ་ཅིག་གིས་ནི་ང་ནི་དགེ་རྒན་རེད། སྤུ་གུ་ཆ་ངན་ཅིག་ཚོ་དྲི་བ་ནི་ཆོ་ཡོད་ལ་ཞེ་དྲག་བཏང་ཡས་ཟེར་ཡོད་མ་རེད། ད་འགྲིག་འགྲོ་གི་རེད་བསམ་ནས་ལབ་ལབ་ལབ་འགྲོ་བཞག་ན། ཨེ་ནི་བསླབ་དུས་ཡག་པོ་བསླབ་ཡས་མེད་མཁན། ཨེ་ནི་བསླབ་ཡས་གྲ་སྒྲིག་ཞེ་དྲག་མ་བྱས་དུས་སྤུ་གུ་དྲི་བ་ཁྱད་མཚར་པོ་དེ་འདྲ་བཏང་ཡོང་དུས་ཨེ་ནི་ཤེས་ཀྱི་མེད་ཟེར་ལབ་མ་ཐུབ། ཨེ་ནི་རླུང་ལངས། མ་བསྡད་དྲི་བ་ཆོ་མི་ཆོ་རྐྱང་རྐྱང་བཏང་ན་ཤེས་རེད། དེ་འདྲའི་ལབ་ཡས་ཉེན་ཁ་ཡོད་རེད། བྱེད་དུས་དགེ་རྒན་གྱི་ཁྱད་ཆོས་ཅིག་ག་རེ་ཟེར་ན། གལ་སྲིད་ཅི་སྟེ་ངེས་མེད་ཀྱི་གྲ་སྒྲིག་བྱེད་མ་ཐུབ་མ་ཤེས་པ་ཡིན་ན། You should have the courage to say, "I don't know." ང་དེ་རིང་ཤེས་མ་སོང་། ཁྱོད་རང་དྲི་བ་དཔེ་ཡག་པོ་འདུག་ཤེས་མ་སོང་། ད་སང་ཁྱོད་རང་གིས་ཅིག་ཐབས་ཤེས་ཅིག་བྲིས་ཤོག་ཨ། སྐད་ཆ་ལ་ངས་གིས་ཅིག་བྲིས་ཡོང་དགོས་ཟེར་ལབ་ནས་སང་ཉིན་གནངས་ཉིན་ད་ག་རང་ཐོ་བརྒྱབ་ནས། ངས་གིས་ཅིག་བྲིས་ནས་ངས་ཅིག་ཐབས་ཤེས་བྱས་ནས་བཤད་དགོས་ཟེར་ལབ་ཡང་གཡུག་མ་བཞག་བྱས། དགོང་དག་ཚུར་ལོག་ནས་ཏོག་ཙམ་གྲ་སྒྲིག་བྱས། ཨེ་ནི་སང་ཉིན་ལབ་འདུག་བྱས་ན་ད་དགེ་རྒན་ཕན་པ་སློབ་ཕྲུག་ལ་ཕན་པ་དེ་འདྲ་ཡོང་གི་རེད་བ། འོ་དེ་དགོས་ཀྱི་རེད་ཟེར་གོ་རེད། འགྲིག་སོང་ངས། ད་ད་ག་རང་བཞག་ཤོག་རྫོགས་ཡས་ཡོད་མ་རེད། ཐུགས་རྗེ་ཆེ།